བྱང་ངོས་ལ་དབྱིན་ཇི་བྱང་ངོས་ལ་དབྱིན་ཇི། བྱེད་རྒྱུ་ཡོད་རེད་བྱེད་རྒྱུ་ཡོད་རེད། ག་རེ་བྱས་ནས་བྱེད་རྒྱུ་ཡོད་རེད། ཨོ་ག་རེ་བྱས་ནས་བྱེད་རྒྱུ་ཡོད་རེད། ཁྱད་ཆོས་མི་འདྲ་བ་ཡོད་རེད། ཁྱད་ཆོས་མི་འདྲ་བ་ཡོད་རེད། བཀྲ་ཤིས་བདེ་ལེགས་སློབ་མ་ཚོ། ད་ཕལ་ཆེར་ཕལ་ཆེར་ཨ་ནི་དེ་རིང་གི་སློབ་ཚན་འདི་ག་རེ་ཡིན་མིན་དེ་ཁྱེད་རང་ཚོས་ཕལ་ཆེར་ཕལ་ཆེར་ཚོད་དཔག་བྱས་ཚར་ཡོད་རེད། ག་རེ་ཡིན་ས་རེད། འོ་ཏག་ཏག་རེད། ཨ་ནི་ད་ལྟ་ང་ཚོའི་འགོ་བཙུགས་ཡས་ཀྱི་སློབ་ཚན་འདི་ག་རེ་ཟེར་ལབ་ན་ཨ་ནི་ཅ་དངོས་དབྱེ་འབྱེད་བྱེད་སྟངས་ཟེར་ཡས་དེ་རེད། ད་འདི་སློབ་ཚན་འདི་ཨ་ནི་ཁྱེད་རང་ཚོས་སྟབས་བདེ་པོ་ཞེ་དྲག་ཡོད་རེད། ཁག་པོ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོ་སློབ་ཚན་འདི་སྦྱང་ཡ་ལ་ཡ་སྤྲོ་སྣང་གི་ཐོག་ནས་སྦྱང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཐོག་མར་དེ་ལ་ཡ་ངས་བྱེད་སྒོ་གཅིག་གི་ཐོག་ནས་ནི་སློབ་ཚན་འདི་དབུ་འཛུགས་ཞུ་གི་ཡིན་ད། ད་བྱེད་སྒོ་འདི་ངས་བྱས་མ་རེད་ད། སློབ་མ་ཁྱེད་རང་ཚོ་འཛིན་གྲྭ་ནང་ལ་ཡ་གནང་ཡ་རེད་ད། ད་འདི་ག་རེ་བྱེད་དགོས་རེད་ཟེར་ན་སྟབས་བདེ་པོ་ཞེ་དྲག་རེད་ཤག་ཨ་ནི་རྒན་ལགས་ཀྱི་སྟངས་འཛིན་གྱི་ཐོག་ནས་སློབ་མ་ཚོ་སྐར་མ་2་ཡང་ན་སྐར་མ་5་ཟེར་གང་ཨ་ནི་འཛིན་གྲྭའི་ཕྱི་ལོགས་ལ་ཡ་ཕྱིན། ཨ་ནི་ཕྲུ་གུ་གཉིས་གསུམ་མཉམ་དུ་ཚོགས་ཆུང་བྱས་ནའི་འགྲིག་གི་རེད། ད་ནང་བཞིན་དོ་བདག་སོ་སོ་བྱས་པ་ཡིན་ནའི་སྟོད་བེད་ཅིག་འཁྱེར། ཡང་ན་རེད་བ་ཨ་ནི་ཅ་ལག་བླུགས་ས་གི་སྣོད་ཆས་འདྲ་བོ་ཅིག་འཁྱེར། འདི་ནང་ལ་ཡ་སོ་སོའི་འཛིན་ཁང་གི་ཨ་ནི་གཡས་གཡོན་དུ་བ་ལ་ཡ་ཅ་ལག་ག་རེ་ཡོད་པ་ཡིན་ནའི་རེད། ད་གད་སྙིགས་ཡིན་ནའི་རེད། རྡོ་ཡིན་ནའི་རེད། སེར་ཀ་ཡིན་ནའི་རེད། ད་ལོ་མ་འདྲ་བོ་ཡིན་པ་ཡིན་ནའི་ག་རེ་ཡིན་ནའི་སོ་སོ་ག་རེ་ག་ཚོད་རག་རག་ཅིག་སྐར་མ་2་ཡང་ན་སྐར་མ་5་ནང་ལ་ག་ཚོད་རག་རག་ཅིག་ནི་ཁྱེད་རང་ཚོས་བསྡུ་རུབ་བྱས་བྱས། འདི་སྐབས་ལ་ཡང་གཟབ་གཟབ་བྱེད་དགོས་ཅིག་ལ་ཡང་ཅ་ལག་ཆེན་པོ་ཞེ་པོ་དེ་འདྲའི་སྒྲུག་ནའི་ཏག་ཏག་འགྲིག་གི་མ་རེད། ཡང་ད་ག་ནང་བཞིན་གྱི་ཤེལ་སྒོ་བཟོ་འདྲ་བོ་དང་སེར་ཀ་བཟོ་འདྲ་བོ་ལྕགས་འདྲ་བོ་དེ་འདྲ་ཡིན་ན་ལག་པ་ལ་རྨ་ཡང་བཟོ་སྲིད་པ་རེད། དེ་ཚོ་གཟབ་གཟབ་གནང་རོགས་གནང་། ཨ་ནི་ཡང་ཚེར་མ་འདྲ་བོ་དེ་འདྲ་ལག་པ་ལ་ཟུག་སྲིད་རེད་བ། དེ་ཚོ་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ད་འདིའི་ཆེད་ལ་ཡ་ཨ་ནི་ཁྱེད་རང་ལ་ཡ་ཕུལ་བའི་དུས་ཚོད་ནང་ལ་ཡ་ཅ་ལག་ག་ཚོད་རག་པ་དེ་འཛིན་གྲྭ་ནང་ལ་ཡ་འཁྱེར་ཡོང་། དེའི་ཆེད་ལ་ཡ་སོ་སོའི་སྟོད་བེའམ་ཡང་ན་སོ་སོའི་ཅ་ལག་སྒྲུག་བཞག་པའི་སྒམ་དེ་ཨ་ནི་སྡེ་ཚན་གཞན་པ་ཡང་ན་མི་གཞན་པ་ལ་ཡ་སྤྲད། ཨ་ནི་སོ་སོ་གཞན་པ་ཞིག་ལེན། ཨ་ནི་སོ་སོའི་གི་ཡ་ཅོག་ཡིན་ནའི་རེད། ཨ་ནི་འཛིན་གྲྭའི་གང་ད་གང་ལྟར་ཟུར་ཅིག་ལ་ཡ་བཀྲམ་བྱས། ཨ་ནི་ཁྱེད་རང་ཚོ་འདི་གའི་འདི་ཅ་ལག་མ་འདྲ་མ་འདྲ་ལ་ཁྱད་ཆོས་མ་འདྲ་མ་འདྲ་ཡོད་རེད་བ། ཨ་ནི་ཁྱད་ཆོས་གཞི་བཞག་པའི་ཐོག་ནས་ཁྱེད་རང་ཁྱད་ཆོས་ག་རེ་སྒང་ལ་གཞི་བཞག་གི་ཡོད་ནའི་འགྲིག་གི་དེ། ཨ་ནི་ཅ་ལག་འདི་གའི་འདི་སྡེ་ཚན་གཉིས་ལ་དབྱེ་ཐུབ་ཀྱི་ཡོད་ནའི་རེད། སྡེ་ཚན་གསུམ་ལ་དབྱེ་ཐུབ་ཀྱི་ཡོད་ནའི་རེད། ཨ་ནི་འོང་འདུག་སེ་བྱས་ནས་དབྱེ། འདི་འདྲ་བྱས་བྱས་ནས་ཨ་ནི་ང་ཚོ་བྱེད་སྒོ་ཐོག་ནས་འགོ་བཙུགས་ཡ་ཡིན་ད། སློབ་མ་ཚོ་འོ་དེ་འདྲས་གནང་ཤོག་ཨ། ད་འདིའི་ཆེད་ལ་ཡང་ང་ཚོ་བརྗོད་གཞི་དེ་ག་རེ་ཟེར་ལབ་ན་ཨ་ནི་རྒྱུ་ཆ་དང་ཅ་དངོས་ཟེར་ཡ་དེ་ཡིན་ད། དབྱིན་སྐད་ནང་ལ་ཞུས་པ་ཡིན་ན་མེ་ཊི་རི་ཡལ་དང་ཨོབ་ཇེཀ་ཟེར་བྱས། ད་རྒྱུ་ཆ་དང་ཅ་དངོས་ལ་ཡ་ཁྱད་པར་ག་རེ་རེད་ཁྱེད་རང་ཚོས་གསལ་པོ་ཤེས་ཀྱི་རེད་བ། ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ངས་དེ་འདི་སྟོད་ཐུང་ཟེར་རེད་བ། སྟོད་ཐུང་ཟེར་ཡ་དེ་ཁྱེད་རང་ཚོ་བྱས་པ་ཡིན་ན་རྒྱུ་ཆ་རེད་པས། འདི་དངོས་པོ་རེད། ཡང་ན་ཅ་ལག་རེད། འོ་འདི་ཅ་ལག་རེད་བ། ང་ཚོ་སྟོད་ཐུང་། གོས་ཐུང་། ཨ་ནི་ཞྭ་མོ། འདི་ནི་སྐད་ཤེས་ཀྱི་རེད་བ། ད་ནི་ཞིག་དེབ། ཁང་པ། འོ་འདི་ནི་ཤེས་ཀྱི་རེད་བ། ད་ཅ་ལག་ཅིག་གི་སྐད་ཆ་བཤད་དུས་ཁ་ལ་ཡ་ཨ་ནི་ཅ་ལག་འདི་ག་རེ་གིས་བཟོས་པ་རེད་ཟེར་ལབ་རེད་བ། ག་རེ་གིས་བཟོས་མེད། འོ་འདི་ལ་ཡ་ཨ་ནི་རྒྱུ་ཆ་ཟེར་ལབ་རེད་བ། དཔེར་ན་དབྱིན་སྐད་ནང་ཞུས་པ་ན་མེ་ཊི་རི་ཡལ་ག་རེ་རེད་ཟེར་ལབ་རེད་བ། ད་དཔེ་མཚོན་ཞུས་པ་ན་ཁྱེད་རང་གི་འོག་འཇུག་འདི་བལ་གྱིས་བཟོས་པ་རེད་པས། རས་ཀྱིས་བཟོས་པ་རེད་པས། ཨ་ནི་ཡང་ན་དེང་དུས་ཀྱི་ནའི་ལོན་ཟེར་ཡས་ཀྱི་རྒྱུ་ཆ་དེ་གིས་བཟོས་པ་རེད་པས། ཡང་ན་གྲོ་ཙིག་གིས་བཟོས་པ་རེད་པས། ང་ཚོ་འདི་འདྲའི་སྐད་ཆ་བཤད་ཀྱི་རེད་བ། ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ཡང་ང་རང་ཚང་མ་རེད་བ། དཔེར་ན། མོག་མོག་ཟ་ག་འགྲོ་བ་ཡིན་ན་རེད་བ། མོག་མོག་ག་རེ་ཟ་གི་ཟེར་ལབ་རེད་བ། ཤ་མོག་མོག་ད་ནི་ཞོག་ཁོག་མོག་མོག་ཚལ་མོག་མོག་ཕྱུ་ར་མོག་མོག་ད་གཞན་པ་ག་རེ་མོག་མོག་ཡོད་རེད། ཀུར་ཀུ་རེ་མོག་མོག་དེ་འདྲ་ཡོད་རེད་པས། འོ་ད་དེ་འདྲ་ཡིན་ཙང་ད་འདྲ་མི་འདྲ་དེ་འདྲ་ཡོད་རེད་བ། ད་བྱས་ན་འདིའི་ཆེད་ལ་ཡང་ང་ཚོ་བྱེད་སྒོ་ཞིག་སྤེལ་གྱི་ཡིན་ད། ཁྱེད་ཚོ་དེ་གཟིགས་ཤོག་ཨ། ད་བྱེད་སྒོ་གཉིས་པ་འདི་གི་དམིགས་ཡུལ་དེ་ག་རེ་ཟེར་ལབ་ན། ཨ་ནི་རྒྱུ་ཆ་གཅིག་ནས་ཨ་ནི་ཅ་ལག་འདྲ་མི་འདྲ་ག་འདྲས་བཟོ་ཐུབ་རེད། འདིའི་གཤམ་དེ་ལ་ཡ་ཨ་ནི་ཡང་ཅ་ལག་ངེས་ཅན་གཅིག་ཨ་ནི་རྒྱུ་ཆ་ག་རེ་ག་རེ་བཟོ་ཐུབ་རེད་འདི་ང་ཚོ་ལྟ་ཡ་རེད། རྗེས་ལ་ཡ་ཨ་ནི་ཁྱེད་རང་ཚོ་རེའུ་མིག་དང་པོ་དང་གཉིས་པ་ནང་ལ་ཡ་གཟིགས་ཤོག་ཨ། ད་རེའུ་མིག་དང་པོ་དེ་ལ་གཟིགས་ཤོག་ཨ། སྟར་པ་གཉིས་པ་ནང་ལ་ཡ་རྒྱུ་ཆ་ལབ་འདུག་ཨ། དང་པོ་དཔེ་མཚོན་ཆེད་དུ་ང་ཚོ་ཤིང་སྤྲད་འདུག་ཨ། ཤིང་། ཤིང་ཚང་མས་མཁྱེན་གྱི་རེད་བ། ད་ཤིང་གི་ཅ་དངོས། ཡང་ན་ཅ་ལག་ག་རེ་ག་རེ་བཟོ་ཐུབ་ཀྱི་རེད་ལབ་ན། ཅ་དངོས་ག་རེ་ག་རེ་བཟོ་ཐུབ་ཀྱི་རེད་ལབ་ན། ཤིང་གི་རྐུབ་སྟེགས། རྐུབ་བཀྱག་བཟོ་ཐུབ་ཀྱི་རེད་བ། ཤིང་གི་ཅོག་ཙེ་བཟོ་ཐུབ་ཀྱི་རེད་བ། ཤིང་གི་ཁང་པ་བཟོ་ཐུབ་ཀྱི་རེད་བ། ཤིང་གི་སྒམ་བཟོ་ཐུབ་ཀྱི་རེད་བ། ཤིང་གི་སྦག་སྦག་བཟོ་ཐུབ་ཀྱི་རེད་པས། ལ། ད་ད་ག་ནང་བཞིན་གཞན་པ་ཤིང་གིས་ག་རེ་བཟོ་ཆོག་རེད། འོ་འདུག་བྱས། འདི་གང་བྱས། ད་འདིའི་ཆེད་ལ་ཡ་ཨ་ནི་གཉིས་པ་གསུམ་པ་བཞི་པ་དེ་ཚོ་ཁྱེད་རང་ཚོ་སོ་སོ་སོ། དཔེར་ན་ག་རེ་ལབ་སྲིད་པ་རེད། ཨ་ནི་ཤེལ་ལབ་སྲིད་རེད་བ། ལྕགས་ཡོང་སྲིད་རེད་བ། རྡོ་ཡོང་སྲིད་རེད་བ། ད་ནང་བཞིན་བལ་འདྲ་བོ་དང་འདི་འདྲ་ག་རེ་ཡིན་ནའི་ཡོང་སྲིད་པ་རེད་བ། འདི་གའི་གི་ཅ་ལག་ག་རེ་ག་རེ་བཟོ་ཐུབ་ཀྱི་རེད། འདི་གའི་དེ་གཅིག་གང་། ད་དེའི་ཆེད་ལ་ཡ་ཨ་ནི་རེའུ་མིག་གཉིས་པ་དེ་གཅིག་གཟིགས་དང་། ད་ད་གིན་རེའུ་མིག་དང་པོ་དེ་གི་ཕལ་ཆེར་ལྡོག་ཕྱོགས་འདྲ་བོ་ཆགས་ཀྱི་ཡོད་རེད་ད། སྟར་པ་གཉིས་པ་ནང་ལ་ཡ་ཅ་དངོས་ཟེར་ལབ་འདུག་བ། ད་དང་པོ་དེ་ག་རེ་འདུག་ཟེར་ལབ་ན་ཁང་པ་བྱས། ད་ཁང་པ་བཟོ་ཡས་ཀྱི་རྒྱུ་ཆ། ད་སྤྱིར་བཏང་ཁང་པ་གཅིག་བཟོ་ཡ་ལ་ཡ་རྒྱུ་ཆ་མང་པོ་བེད་སྤྱོད་དེ་བྱེད་སྲིད་པ་རེད་དེ། ཡིན་ནའི་རྒྱུ་ཆ་གཙོ་བོ་དེ་ལ་ཡ་བརྟེན་བྱས་ན་ང་ཚོ་ཁང་པ་དེ་ག་རེ་བཟོས་ཤག་ཟེར་ལབ་ཀྱི་རེད་བ། དཔེར་ན་ཤིང་གི་ཁང་པ། ད་ཤིང་ཁང་པ་བཟོ་ཡ་ལ་ཡ་ལྕགས་རུབ་འདི་ཏིས་ཏིས་ད་བེད་སྤྱོད་བྱེད་སྲིད་པ་རེད་བ། འདམ་བག་གི་ཁང་པ། རྡོ་ཡི་ཁང་པ། ལྕགས་ཀྱི་ཁང་པ། འགྱིག་གི་ཁང་པ། ད་ག་ནང་བཞིན་གྱི་འཁྱག་པའི་ཁང་པ། ཨ་ནི་བལ་གྱི་ཁང་པ་དེ་ཡོང་སྲིད་པ་རེད་པས། ད་གཅིག་བྱས་ན་ཡོང་གི་ཡོད་རེད་བ། བྱས་ཙང་འདི་ནང་བཞིན་གྱི་ད་ཅ་དངོས་གཞན་པ་དེ་འདྲའི་དཔེར་ན་ག་རེ་ཡོད་རེད། ཁང་པ་འདུག་བ། ད་ག་ནང་བཞིན་གྱི་རྐུབ་བཀྱག་ཡོང་ཆོག་རེད་བ། ད་ག་ནང་བཞིན་གྱི་དུག་ལོག་དེ་འདྲའི་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། ལྷམ་གོག་ཡོང་སྲིད་ཀྱི་རེད་བ། འོ་དེ་ཚོ་ཁྱེད་རང་ཚོས་ཨ་ནི་བར་སྟོང་དེ་གས་ཡང་ན་རེའུ་མིག་དེ་གས་དེ་ཨ་ནི་སོ་སོ་གཅིག་པུ་བྱེད་ཀྱི་ཡོད་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ཚོགས་ཆུང་ནང་ལ་བྱེད་ཀྱི་ཡོད་ནའི་རེད། དེ་གས་དེ་ཡག་པོ་བྱས་ནས་བཀང་ཨ་ནི་ཕར་ཚུར་གྲོས་བསྡུར་ཡག་པོ་གནང་བྱས་ཨ་ནི་ཤེས་པ་གནང་ཤོག་ཨ། ད་ང་ཚོ་གོང་གི་སློབ་ཚན་གཅིག་ནང་ལ་ཡ་ཨ་ནི་ང་རང་ཚོའི་ཉེ་འཁོར་ལ་ཡོད་པའི་གི་དངོས་པོ་དེ་གས་དེ་ང་ཚོ་དབྱེ་འབྱེད་བྱེད་པའི་སྐབས་ལ་ཡ་གཅིག་མིས་བཟོས་པའི་དངོས་པོ་དང་རང་བྱུང་གི་དངོས་པོ་ལ་ཡ་དབྱེ་བ་གཅིག་ཕྱེ་ཡིན་པ། Man made དང་ནེ་ཅུ་རལ་བྱས་བྱས་ནས། ད་གཞན་པ་གཅིག་ག་རེ་ཡིན་པ། འོ། ཨ་ནི་སྐྱེ་ལྡན་དང་སྐྱེ་ལྡན་མ་ཡིན་པ། རེད་བ། དེ་ལ་ཡ་གཅིག་དབྱེ་བ་ཕྱེ་ཡིན་པ། ད་གཞན་པ་ཕྱེ་སྟངས་ཐབས་ཤེས་འདྲ་བོ་ག་རེ་འདུག་གཅིག་དབྱེ་འབྱེད་ཕར་བྱེད་ཡས་ཀྱི་གཅིག་འདུག་པས། ཁྱེད་རང་ཚོ་གཅིག་གསུངས་དང་། འོ། ད་གཅིག་ག་རེ་ཟེར་ལབ་ན། ཨ་ནི་ང་རང་ཚོའི་དངོས་པོ་ད་དེ་གའི་ཚང་མ་མང་ཆེ་རུ་ཅིག་ལྕགས་རིགས་དང་ལྕགས་རིགས་མ་ཡིན་པ། ཡ་སོ་ཨིན་སྐད་ལ་ཞུས་པ་ནི་metals and non-metals ལབ་ཡོད་བ། འདི་ལས་ཕར་དབྱེ་བ་ཕྱེ་ནའི་འགྲིག་འདུག་བ། ད་དཔེར་ན་ང་ཚོ་དངོས་པོ་མང་པོ་ཅིག་ལྕགས་ལ་བཟོས་བཞག་པ་རེད་འདུག་བ། ད་ལྕགས་རིགས་ཟེར་དུས་སྒང་ལ་ཡ་ཟངས་དང་དངུལ་དང་གསེར་དང་ལྕགས་དང་ཧ་ཡང་དང་འདི་གའི་ཚང་མ་ལྕགས་རིགས་བྱས། ད་ལྕགས་རིགས་མིན་པ་འདི་ག་རེ་ཡོད་རེད་ལབ་ན་ཡང་ཁྱེད་རང་ཚོས་གསལ་པོ་མཁྱེན་དགོས་ཡ་ཅིག་ལ་ཡ། དཔེར་ན། འཚོ་རླུང་དང་། ཨ་ནི་ཟེ་རླུང་དང་། ད་ག་ནང་བཞིན་གྱི་རེད་བ། ཨ་ནི་དཔེར་ན་ཀར་བོན་ཟེར་གྱི་རྫས་སོལ་རྫས་དང་། འོ་ད་འདི་ཚོ་ག་རེ་ནང་ལ་ཚུད་ཀྱི་ཡོད་རེད་ལབ་ན། ཨ་ནི་ལྕགས་རིགས་མ་ཡིན་པ་བྱས། ད་འདིའི་ཆེད་ལ་ཡ་ཨ་ནི་ང་ཚོ་གཅིག་ག་རེ་འདུག་ཟེར་ལབ་ན་ཡང་། གནས་སྟངས་ཀྱི་ཐོག་ནས་ཡ། དཔེར་ན་གཤེར་གཟུགས། སྲ་གཟུགས། རླངས་གཟུགས་ཀྱི་ཐོག་ནས་ཡང་ང་ཚོ་དབྱེ་བ་ཕྱེ་ན་འགྲིག་གི་འདུག་བ། ད་སྤྱིར་བཏང་དངོས་པོའི་གི་རྣམ་པ་དེ་ག་དེ་ཕར་ཚུར་འགྱུར་ཡ་ད་ཡོད་རེད་དེ། ཡིན་ནའི་ཡང་དུས་རྒྱུན་གྱི་རྒྱུན་ལྡན་གྱི་ཨ་ནི་གཅིག་ཚ་ཚད་ནང་ལ་ཡ། ད་ང་རང་ཚོ་འདུག་བལྟས་པ་ཡིན་ན། དཔེར་ན་རི་སྒང་ལ་ཡ་འདུག་བལྟས་པ་ཡིན་ན་ཨ་ནི་གངས་མཐོང་གི་འདུག་བ། ད་གངས་ཟེར་ན་ཡང་ག་རེ་ཟེར་ལབ་ན། ཨ་ནི་ད་ཆུ་གི་རྣམ་པ་ཅིག་རེད་བ། རེད་བ། ད་འདི་གངས་འདི་མར་བཞུར་བྱས་ཨ་ནི་ཆུ་ཆགས་ཀྱི་ཡོད་རེད་བ། ད་ཆུ་འདི་མར་རྒྱུག་ཡོང་པའི་སྐབས་ལ་ཡ་ཨ་ནི་ཉི་མ་ཚ་བོ་ཤར་འདི་འདྲ་བྱས་པའི་སྐབས་ལ་ཨ་ནི་རླངས་པ་ཆགས་ཡོང་འདུག་བ། ད་བྱས་ཙང་ཆུ་འདྲ་བོ་ཆ་བཞག་པ་ཡིན་ན། སྲ་གཟུགས་འདི་གངས་དང་འཁྱག་པ་བྱས། གཤེར་གཟུགས་འདི་ཆུ་རང་བྱས། རླངས་གཟུགས་འདི་ད་སྤྲིན་པ་ཡིན་ནའི་རེད། རླངས་པ་དང་འདི་ཚོ་ཆགས་བསྡད་ཡོད་རེད་བ། འོ་འདི་འདྲའི་ཐོག་ནས་ད་དངོས་པོ་ལ་ཡ་ཨ་ནི་དབྱེ་བ་འབྱེད་ཚུལ་མང་པོ་འདུག་བ། ད་འདིའི་ཆེད་ལ་ཡ་ང་ཚོ་བྱེད་སྒོ་ཞིག་བྱེད་ཀྱི་ཡིན། འདི་ལྷན་རྒྱས་ཚོ་གསན་ཤོག་ཨ། ད་དངོས་པོའི་གནས་བབ་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་འདི་བྱེད་སྒོ་བྱོས། ཨ་ནི་བྱེད་སྒོ་འདི་ལྷན་རྒྱས་ཚོ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་པ་འདི་བསྡད་སྲིད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་ནས་གཟིགས་ཤོག་ཨ། ད་བྱེད་སྒོ་འདི་གི་དམིགས་ཡུལ་དེ་ག་རེ་རེད་ཤག་ལབ་ན། གཤམ་གྱི་དངོས་པོ་རྣམས་རྒྱུན་ལྡན་ཚ་ཚད་ནང་གནས་བབ་གང་ཡིན་ལྟ་རྒྱུ་ཟེར། ད་འདི་བྱེད་སྟངས་དེ་ག་རེ་ཟེར་ན། སློབ་མ་རྣམས་ཀྱིས་ཨ་ནི་གྲོས་བསྡུར་བྱས་ནས་གཤམ་གྱི་བར་སྟོང་གྱོན་རྒྱུ་ཟེར། ད་ཁྱེད་རང་དེ་ཟུར་དེ་ལ་ཡ་རེའུ་མིག་ཞིག་བསྟན་འདུག་ཨ། འདི་གས་དེ་ག་རེ་ག་རེ་ནང་ལ་གནས་ཀྱི་རེད། ད་སྲ་གཟུགས་ཟེར་ན་མཁྱེན་གྱི་རེད་བ། སྲ་གཟུགས། གཤེར་གཟུགས། རླངས་གཟུགས་འདི་གས་དེ་ཤེས་ཀྱི་ཡོད་བ། ཨ་ནི་ང་ཚོས་ཨིན་སྐད་ནང་ལ་ཞུས་པ་ཡིན་ན། ཨ་ནི་solid, liquid, gas ལབ་ཡ་དེ་རེད་བ། འདིའི་ནང་ལ་ཡ་གྱོན་ཤོག་ཨ། ད་ཆུ། སྲ་གཟུགས་ནང་ལ་གནས་ཀྱི་རེད་པས། གཤེར་གཟུགས་ནང་ལ་གནས་ཀྱི་རེད་པས། རླངས་གཟུགས་ནང་ལ་གནས་ཀྱི་རེད། ད་འདི་ཡང་དུས་རྒྱུན་ཨ་ནི་གནས་བབ་ག་རེ་ནང་ལ་ཡ་གནས་པ་འདི་གཟིགས་དགོས་རེད། ད་འདིའི་ཆེད་ལ་ཡ་ ལྕགས། འདི་ཡང་རྒྱུན་ལྡན་གྱི་ཚ་ཚིག་ནང་ལ་ཡང་ག་རེ་ནང་ལ་གནས་ཀྱི་ཡོད་རེད། འདི་ཕལ་ཆེར་འདུག་བྱས་པས་ན་ཡག་འདུག་རྡོ། ད་ག་ནང་བཞིན་འཚོ་རླུང་། འཚོ་རླུང་ཟེར་དུས་སྒང་ལ་ཨོག་སི་ཇན་ལབ་ཡ་དེ་རེད་པ། འདིའི་ཆེད་ལ་ཡང་མར། བ་ཊར། རེད་པ། ཨ་ནི་སྤྲིན་པ། སྣུམ། འོ་འདི་གས་དེ་སྲ་གཟུགས་རླངས་གཟུགས་གཤེར་གཟུགས་ག་རེ་ནང་ལ་གནས་ཀྱི་རེད། འདི་གས་དེ་སྟོང་ཆ་འདི་གས་དེ་གྱང་རོགས་གནང་ཞུ་ཡ་ཡིན། ད་ང་རང་ཚོ་ཉེ་འཁོར་ལ་ཡོད་པའི་གི་དངོས་པོ་འདི་གས་དེ་ཁ་ཤས་སྲ་གཟུགས་ནང་ལ་རེད་ཤག་དཔེར་ན་རྡོ་དང་འདི་ཚོ་ཡིན་པ་ན་སྲ་གཟུགས་ནང་ལ་རེད་ཤག་ཁ་ཤས་གཤེར་གཟུགས་ནང་ལ་ཡང་འདུག་དཔེར་ན་ཆུ་དང་སྣུམ་དང་འདི་གས་དེ་གཤེར་གཟུགས་ནང་ལ་གནས་ཀྱི་འདུག་ཁ་ཤས་རླངས་གཟུགས་ནང་ལ་ཡ། ད་དཔེར་ན་ནམ་མཁའ་ལ་ཡོད་པའི་གི་ཨ་ནི་རླུང་གི་གྲུབ་ཆ་དེ་གས་ད་རླངས་གཟུགས་ནང་ལ་ཡང་གནས་ཡོད་རེད་བ། ཡོད་རེད་དེ། ཡིན་ནའི་ད་འདི་གའི་ཚང་མ་ལ་ཡང་ཐུན་མོང་གི་ཁྱད་ཆོས་ག་རེ་ཟེར་ལབ་ན། ཨ་ནི་དངོས་པོ་ག་རེ་ཡིན་པ་ཡིན་ནའི་སྲ་གཟུགས་ནང་ལ་གནས་ཀྱི་ཡོད་ནའི་རེད། གཤེར་གཟུགས་ནང་ལ་གནས་ཀྱི་ཡོད་ནའི་རེད། འདི་གའི་ཚང་མ་གྲུབ་ཆ་འདི་ཨ་ནི་རྡུལ་ཕྲན་གྱིས་གྲུབ་ཡོད་པ་ཅིག་འདི་ཡང་ཨ་ནི་གཅིག་གི་རྡུལ་ཕྲན་ལ་རིགས་འདྲ་མི་འདྲ་མང་པོ་ཕལ་ཆེར་114་ཡོད་རེད་བ། ཡིན་ནའི་འདི་གའི་ཚང་མ་ཁ་ཤས་ནི་རྩ་རྫས་ཡིན་པ། ཁ་ཤས་ནི་འདུས་རྫས་ཡིན་པ། ཁ་ཤས་ནི་འདྲེས་མ་ཡིན་པ། ཡང་འདི་འདྲའི་གི་ཚུལ་ལ་ཡང་འཛོམས་བསྡད་པ་ཞིག་རེད་དོ། ད་འདིའི་རྗེས་ལ་ཡང་ང་ཚོ་སྲ་གཟུགས་གཤེར་གཟུགས་རླངས་གཟུགས་སྐབས་ལ་ཡང་དངོས་པོའི་གི་ཡང་དམིགས་བསལ་གྱི་ཁྱད་ཆོས་ཨ་ནི་མཚུངས་པ་དང་ཡང་མ་འདྲ་བ་ག་རེ་ག་རེ་འདུག་ཨ་ནི་ང་ཚོས་ཁྱད་ཆོས་ཁ་ཤས་ཤིག་ཨ་ནི་ང་ཚོས་གྲོས་བསྡུར་བྱེད་ཀྱི་ཡིན། འདིའི་རྗེས་ལ་ཡང་གཟིགས་ཨ། ད་ད་ལྟ་ང་ཚོ་བརྟག་དཔྱད་ཟེར་ནའི་རེད། བྱེད་སྒོ་དེ་དངོས་གཟུགས་ཀྱི་དབྱིབས་ཨ་ནི་བླུགས་ས་ལ་བརྟེན་ནས་འགྱུར་བ་འགྲོ་གི་ཡོད་མེད་ཡང་ན་ངེས་ཅན་ཡོད་མེད་ལྟ་ཡ་རེད། ཐོག་མ་དེ་ལ་འདི་ནང་ལ་ཡ་ཨ་ནི་ངས་དེ་སྲན་མའི་རིགས་སྲན་མའི་རིགས་བྱས། འདིའི་རྗེས་ལ་གཉིས་པ་འདི་ནང་ལ་ཡ་ཆུ་བྱས། རེད་བ། ད་ག་ནང་བཞིན་གསུམ་པ་འདི་ནང་ལ་ཡ་ཨ་ནི་ད་རླུང་ཡོད་པའི་རྣམ་པ་རེད། ཨ་ནི་ངས་དུ་བ་བརྒྱངས་ནས་བཞག་ཡོད། སོང་ཨ། ད་འདིའི་རྗེས་ལ་ཡ་ང་ཚོ་སྣོད་གཞན་པ་ནང་ལ་བླུགས་བྱས་ཨ་ནི་དངོས་པོ་དེ་ཚོ་གི་དབྱིབས་ལ་ཡ་འགྱུར་བ་ཐེབས་འདུག་ལྟ་ཡ་ཡིན། ཐོག་མར་འདི་ད་ལྟ་སྲན་མ་འདི་ག་འདི་ངས་ཡིག་ཐམ་ནང་ལ་བླུགས་བྱས། ལྷན་རྒྱས་དེ་གཟིགས་དང་། དབྱིབས་ལ་ཡ་འགྱུར་བ་ཐེབས་ཀྱི་འདུག་པས། བ། ད་དུང་ངས་དཀྲུག་དཀྲུག་བཏང་པ་ཡིན་ནའི། དབྱིབས་རང་འཇགས་རེད་འདུག་ཨ། བྱས་ཙང་། ད་འདི་ང་ཚོ་ག་རེ་ལབ་ཐུབ་ཀྱི་རེད་ལབ་ན། སྲ་གཟུགས་ཡིན་པ་ཡིན་ན། དབྱིབས་ངེས་ཅན་ཡོད་ཟེར། ད་འདིའི་རྗེས་ལ་ཡ་གཤེར་གཟུགས། འདི་ད་ལྟ་སྟག་ཕུག་འདིའི་ནང་ནས་ཡང་ངས་འདི་ཤེལ་དམ་གཞན་པ་ནང་ལ་ཡ་འདུག་སེ་བླུགས་ཡ་ཡིན། ལྷན་རྒྱས་ད་གིན་སྔོན་གྱི་བཟོ་ལྟ་ག་རེ་རེད་ཤག་ད་གིན་སྔོན་གྱི་བཟོ་ལྟ་འདི་ཀ་གཟུགས་ཡིན་པ་གང་ཅིག་ལ་རིང་པོར་འདུག་ཨ། ད་ཡང་འདི་བླུགས་ས་གི་སྣོད་ཆས་འདི་གི་བཟོ་ལྟ་འདི་སླེབས་སོང་ཨ། ད་དེ་ལ་ག་རེ་ལབ་དགོས་ས་རེད། ཨ་ནི་དབྱིབས་ངེས་ཅན་མེད་བྱས། དབྱིབས་འདི་ག་པར་རག་ལས་ཀྱི་རེད་ལབ་ན་ཨ་ནི་བླུགས་ས་གི་སྣོད་ཆས་དེ་ལ་ཡ་རག་ལས་ཀྱི་རེད་བྱས། ཡེ་གཅིག་བྱས། ད་ད་ག་ནང་བཞིན་གསུམ་པ་འདི། བ། ཨ་ནི་རླངས་གཟུགས་རེད་བ། ད་རླངས་གཟུགས་འདི་ཡང་། ད་ད་ལྟ་དེ་ལ་ཡ་བཟོ་ལྟ་དེ། འདི་ནང་ལ་ཡོད་པའི་གི་དུ་བ་གི་བཟོ་ལྟ་འདི་ཁྱེད་རང་ཚོ་བྱས་ན་ག་འདྲ་པོ་ཞིག་འདུག་ད་འདི་ང་ཚོ་ག་རེ་ཟེར་ན་སྙུང་གཟུགས་རེད་བ། རེད་བ། འོ་འདི་སྙུང་གཟུགས་བཟོ་ལྟ་འདྲ་པོ་ཞིག་འདུག་བ། ད་འདིའི་རྗེས་ལ་ཡ་ངས་འདིའི་ནང་ལ་བླུག་ཡ་གི་ཐབས་ཤེས་བྱེད་ཀྱིན་འབད་བརྩོན་བྱེད་ཀྱིན་ད། ལྷན་རྒྱས་ཚོ་ག་འདྲ་འདྲ་པོ་བཟོ་ལྟ་ག་འདྲ་ཆགས་འདུག་ལྟ་ཨ། ད་འདི་གཅིག་གཟིགས་དང་། འདི་ནང་ལ་ལྷན་རྒྱས་ཚོ་དེ་དུ་བ་གཟིགས་ཀྱི་འདུག་གས། ད་གིན་ང་ཚོ་སྙུང་གཟུགས་ཡིན་པ། ད་ཡང་དེ་ཀ་གཟུགས་ཀྱི་བཟོ་ལྟ་ནང་བཞིན་ཆགས་སོང་ང་། བྱས་ཙང་མདོར་བསྡུས་པ་ཡིན་ན། སྲ་གཟུགས་ཡིན་པ་ཡིན་ན། བླུགས་སའི་སྣོད་ལ་ཡང་བརྟེན་དགོས་མི་འདུག་ཟེར། དབྱིབས་ངེས་ཅན་འདུག་ཟེར། གཤེར་གཟུགས་ཡིན་པ་ཡིན་ན་དབྱིབས་ངེས་ཅན་མི་འདུག་ཟེར། བླུགས་ས་གི་སྣོད་འདི་གི་དབྱིབས་ག་རེ་ཡིན་པ་དེ་གླེང་གི་འདུག་ཟེར། དེ་དེ་བཞིན་དུ་རླངས་གཟུགས་ཡིན་པ་ཡིན་ན། ཨ་ནི། ཡང་གཤེར་གཟུགས་ནང་བཞིན་ཨ་ནི་བླུགས་ས་གི་སྣོད་ཀྱི་དབྱིབས་འདི་ད་ག་རང་རེད་ཤག་ཟེར། ད་དེ་ལ་ཡང་ལྷན་རྒྱས་གཟིགས་པ་ཡིན་ན་ད་ལྟ་སྲ་གཟུགས་དང་གཤེར་གཟུགས་གཉིས་ལ་ངས་ཁ་བརྒྱབ་མི་འདུག་ཨ། རྒྱུ་མཚན་ག་རེ་ཟེར་ལབ་ན་ཁོ་འདུག་བཞག་པ་ཡིན་ན་ཕྱི་ལོགས་ལ་ཐོན་གྱི་མ་རེད་པ། ཡིན་ནའི་རླངས་གཟུགས་འདི་འདུག་བཞག་བཞག་པ་ཡིན་ན་ཕྱི་ལོགས་ཐོན་འགྲོ་གི་རེད་པ། དེ་འདྲ་ཡིན་ཙང་འདི་ངས་འདུག་ཁ་བརྒྱབ་ནས་བཞག་འོ་འདི་གཅིག་མཁྱེན་པ་གནང་། ད་འདིའི་རྗེས་ལ་ཡང་དངོས་གཟུགས་ལ་བོངས་ཚད་ངེས་ཅན་ཡོད་མེད་ཟེར་འདིར། ལྷན་རྒྱས་གཟིགས་པ་ཡིན་ན་ད་འདིའི་ནང་ལ་ཡང་ངས་ད་ལྟ་བྱེ་མ་ཀ་ར་བརྒྱངས་ནས་བཞག་ཡོད། ད་བོངས་ཚད་ངེས་ཅན་ཡིན་པ་ཡིན་ན་འདི་གནོན་བཙིར་ཐུབ་ཀྱི་མ་རེད་པ། ད་བོངས་ཚད་ངེས་ཅན་གལ་སྲིད་མེད་པ་ཡིན་ན་བཙིར་ཐུབ་ཀྱི་མ་རེད་པ། ད་བོངས་ཚད་ངེས་ཅན་ཡོད་པ་ཡིན་ན་འདི་བཙིར་མ་ཐུབ་འདུག་ལེགས་རེད་པ། དེ་ལྷན་རྒྱས་གཟིགས་དང་། ཤུགས་ག་ཚོད་བརྒྱབ་པ་ཡིན་ན་བཙིར་ཐུབ་མི་འདུག་ཨ། ཨོ་ད་འདི་ག་རེ་བསྟན་དགོས་རེད་ལབ་ན། ཨ་ནི་བོང་ཚད་ངེས་ཅན་ཡོད་པ་ཅིག་སྲ་གཟུགས་ཡིན་པ་ནི་འདི་ལ་བོང་ཚད་ངེས་ཅན་ཡོད་རེད་ཞེས་འདི་གཅིག་མཁྱེན་པ་དང་། དེའི་རྗེས་ལ་གཤེར་གཟུགས་ལ་བོང་ཚད་ངེས་ཅན་ཡོད་མེད་དེ་གཅིག་ལྟ་གིན་ད་ང་ཚོ། ད་ད་ལྟ་འདི་ངས་འདུག་ཆུ་སྒང་ལ་བཞག་ཡོད། ཨ་ནི་གལ་སྲིད་ངེས་ཅན་མེད་པ་ཡིན་ན་ཨ་ནི་བཙིར་ཐུབ་རེད་བ། ངེས་ཅན་ཡོད་པ་ཡིན་ན་བཙིར་ཐུབ་མ་རེད་བ། ལྷན་རྒྱས་དེ་གཅིག་གཟིགས་དང་། ངས་ཤུགས་རྒྱག་གི་ཡོད་ད། ང་རང་ལ་ཡ་ཤུགས་ག་ཚོད་ཡོད་པ་དེ་རྒྱག་གི་ཡོད། ཨོ། བྱས་ཙང་ད་འདི་གི་ང་ཚོ་ག་རེ་ཆགས་ལབ་ན། ཨ་ནི་གཤེར་གཟུགས་ལ་ཡིན་ནའི་ཨ་ནི་བོང་ཚད་ངེས་ཅན་ཡོད་པ་ཅིག་ད་འདི་སྟོང་པ་རེད་ལབ་ན་སྟོང་པ་རང་མ་རེད་བ། འདི་ནང་ལ་ཡ་རླུང་ཡོད་རེད་བ། ད་རླངས་གཟུགས་ལ་ཡ་ཨ་ནི་བོང་ཚད་ངེས་ཅན་ཡོད་མེད་ཡང་ང་ཚོ་གཅིག་ལྟ་གི་ཡིན་ད། དང་པོ་དེ་ངས་ཐོག་ཁ་དེ་ཁ་དེ་འདུག་སེ་བཀག་ལྷན་རྒྱས་གཅིག་ལྟ་གི་ཡིན་ད། རེད་བ། ད་ལྷན་རྒྱས་དེ་གཟིགས་ཨ། བཙིར་ཐུབ་འདུག་བ། དེ་ཟེར་དུས་སྒང་ལ་ཡ་བོང་ཚད་ངེས་ཅན་མེད་པ་བསྟན་འདུག་བ། ད་ཡང་ངས་གཅིག་གློད་ཀྱི་ཡིན་ད། ཨོ་ད་ཚུར་ཡོང་ཡ་འདི་རླུང་གི་འབུད་རྒྱག་རླངས་གཟུགས་འདི་གི་འབུད་རྒྱག་རྒྱག་གི་ཡོད་རེད་བ། ཨོ་ཨ་ནི་བོང་ཚད་ངེས་ཅན་མེད་པ་ལ་བརྟེན་བྱས་ནས་ཨ་ནི་རླངས་གཟུགས་འདི་གནོན་བཙིར་ཐུབ་ཀྱི་འདུག་བ། ཨོ་དེ་གཅིག་ཤེས་པ་གནང་རོགས་གྱིས། ང་ཚོ་བྱེད་སྒོ་བཞི་པ་འདི་སྤེལ་ཡ་ཡིན། བྱེད་སྒོ་འདི་གི་དམིགས་ཡུལ་དེ་ག་རེ་འདུག་ཟེར་ལབ་ན། དངོས་པོའི་གནས་བབ་ལ་འགྱུར་བ་ཇི་ལྟར་གཏོང་ཐུབ་ཀྱི་ཡོད་མེད་ལྟ་རྒྱུ་བྱས། ད་དེ་ལ་དགོས་མཁོ་ག་རེ་འདུག་ཟེར་ལབ་ན། ཨ་ནི་ཤེལ་སྣོད་བྱས། འཁྱག་པ་བྱས། མེ་བྱས། ཨ་ནི་བྱུང་བ་ནས་ཁུ་ཐིག་དང་དེ་གས་དེ་དགོས་འདུག་བ། ད་དེ་ལ་ཡ་ལྷན་རྒྱས་ཚོ་དེ། ངས་ད་ལྟ་ཤེལ་གྱི་ཕོར་པ་འདི་ནང་ལ་ཡ་འཁྱག་པ་ག་རེ་གང་འཚམ་བཞག་ཡོད། ད་འདི་ཉི་མའི་དཀྱིལ་དང་ད་ག་ནང་བཞིན་འདུག་བཞག་པ་ཡིན་ནའི་འཁྱག་པ་ཞུ་འགྲོ་གི་རེད་བ། ཨ་ནི་ཡང་དུས་ཚོད་མགྱོགས་པོ་ཡོང་ཡ་ཚར་ཡག་ཆེད་དུ་ཨ་ནི་འདི་མེ་སྒང་ལ་ཡ་འདི་བཞག་པ་ཡིན་ན། ཨ་ནི་ལྷན་རྒྱས་ཚོ་དེ་གཟིགས་དང་། ང་ཚོ་མགྱོགས་པོ་ཞུ་འགྲོ་གི་རེད་བ། ད་དེ་གཟིགས་དང་། ད་གིན་གྱི་འཁྱག་པ་རྡོག་རྡོག་དེ་ཨ་ནི་ཆ་ཚང་དེ་བཞུར་ཚར་འདུག་བ། དེ་ལྟ་ད། ཚང་མ་ཆུ་རེད་འདུག་བ། ཨ་ནི་བཞུར་བ་ཙམ་མ་ཡིན་པ་ཨ་ནི་ད་དེ་ཁོལ་ཡ་འགོ་བཙུགས་འདུག་བ། ཁྱེད་རང་ཚོ་དེ་གཟིགས་དང་། ད་དེ་ཆུ་དེ་རེད་བ། ཁོལ་ཡ་འགོ་བཙུགས་འདུག་བ། ད་ཆུ་ཁོལ་བ་ཟེར་དུས་ད་རླངས་འགྱུར་འགྲོ་ཡ་གི་འགོ་བཙུགས་ཀྱི་ཡོད་རེད་བ། ད་ང་ཚོ་འདི་མངོན་གསལ་དོད་པོ་རླངས་པ་ཆགས་པ་འདི་ཡང་ང་ཚོ་བསྐྱར་དུ་བཤེར་ཕབ་ཡག་ཆེད་དུ་འདི་ཆུ་འདི་ངས་འདི་ཁུ་ཐིག་ནང་བླུགས་ཡིན་ད། ད་ད་གིན་གྱི་ཆུ་འདི་ངས་འདི་ཁུ་ཐིག་ནང་ལ་བླུགས་བཞག་ཡོད། འདི་ཚ་པོ་བྱས་ཁོལ་ཡ་ལ་ཡ། ཕལ་ཆེར་སྐར་མ་ཁ་ཤས་ཤིག་འགོར་མདོག་ཁ་པོ་རེད། འདིའི་རྗེས་སུ་ཨ་ནི་ང་ཚོ་ག་འདྲ་ཡོང་གི་འདུག་ཅིག་ལྟ་གི་ཡིན་ད། ད་གོང་དུ་ང་ཚོ་ཁུ་ཐིག་ནང་ལ་ཡ་བླུགས་པའི་ཆུ་དེ་ཁོལ་ཡ་འགོ་བཙུགས་སོང་ཨ། འདི་གི་རླངས་པ་དེ་ཨ་ནི་ངས་ཚུར་བསྡུས་བྱས་ག་རེ་བྱེད་ཀྱི་འདུག་ལྟ་གི་ཡིན་ད་ང་ཚོ། ལྟག་སྦུག་དེ་བེད་སྤྱོད་བྱས་པ་ཡིན་ན། ཨ་ནི་རླངས་པ་ཆུ་ལ་གྱུར་པ་དེ་ཁོ་རང་རང་བཞིན་ཕ་གི་ནང་ལ་གསོག་འགྲོ་གི་རེད་བ། ད་ཡང་ལྟག་སྦུག་མེད་པ་ཡིན་ན་ཨ་ནི་ཤེལ་དམ་དེ་འདྲ་བེད་སྤྱོད་བྱས་ནའི་འགྲིག་གི་རེད། སྟབས་བདེ་པོ་ཞེ་དྲག་ཡོད་རེད། ཡང་བརྟག་དཔྱད་བྱེད་ས་གལ་སྲིད་མེ་སྤར་ཡ་དེ་འདྲ་མེད་པ་ཡིན་ན། ཨ་ནི་ཡང་ཐབ་ཚང་ནང་གི་ཐབ་བེད་སྤྱོད་བྱས་པ་ཡིན་ནའི་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། ཡ་ད་ལྷན་རྒྱས་གཟིགས་དང་། ཆུ་ག་ལ་གང་འཚམ་མང་པོ་གསོག་འདུག་ཨ། ཨོ། ད་ཕལ་ཆེར་འདི་བར་དུ་བྱས་ན་འགྲིག་ས་རེད། ཨོ་ཡ། ད་འདི་བྱས་ལ་ཡ་ད་ང་ཚོ་ཐོག་མར་འཁྱག་པ་བྱས། འཁྱག་པ་འདི་ཆུ་ལ་གྱུར། ཆུ་འདི་རླངས་པ་ལ་གྱུར། རླངས་པ་འདི་ཡང་བསྐྱར་ཆུ་ལ་གྱུར་སོང་ཨ། ད་ཡང་ངས་འདི་འཁྱག་པ་བཟོ་གི་ཡིན་ད། འཁྱག་པ་ག་འདྲས་བཟོ་དགོས་རེད་ལྷན་རྒྱས་བྱས་ན། ཨོ་ད་ཐབས་ཤེས་གཅིག་ཨ་ནི་འཁྱག་སྒམ་ནང་ལ་བླུགས་བཞག་པ་ཡིན་ནའི་འགྲིག་གི་རེད་བ། ད་འདི་མ་བྱུང་བ་ཡིན་ན་ཨ་ནི་ངས་ད་ལྟ་འདི་འཁྱག་པ་ཡོད་པའི་སྣོད་དཀྱིལ་ལ་བཞག་གི་ཡིན་ད། ད་ང་ཚོ་དུས་ཚོད་ཏོག་ཙམ་ལ་ལྟ་ཤོག་ཨོ་ཏོག་ཙམ་བཞག་གི་ཡིན་ད། ཨོ་ད་ལྷན་རྒྱས་ཚོ་ད་གིན་ང་ཚོས་བཤེར་ཕབ་པའི་ཆུ་འདི་ལྟག་སྦུག་ནང་ལ་ཡ་བསགས་ཡིན་པ། འདི་ངས་འཁྱག་སྒམ་ནང་ལ་ཡ་ཆུ་ཚོད་ཕྱེད་ཀ་ད་ཕལ་ཆེར་ཆུ་ཚོད་གཅིག་བཞག་ཡིན། ལྷན་རྒྱས་གཟིགས་དང་། ད་འདི་འཁྱག་པ་ཆགས་འདུག་ཨ། ཨོ་ད་དེ་ནས་ང་ཚོ་ག་རེ་ཟེར་དོན་བྱུང་ཟེར་ན། ཐོག་མར་འཁྱག་པ་འདི་ཨ་ནི་ཆུ་ལ་ཡ་འགྱུར་དྲོད་སྤྲད་པ་ཡིན་ན། ཆུ་འདི་ཡང་བསྐྱར་དྲོད་འཕར་མ་སྤྲད་པ་ཡིན་ན། ཨ་ནི་རླངས་པའི་རྣམ་པ་བྱས། རླངས་པ་འདི་ང་ཚོ་བཤེར་ཕབ། བཤེར་ཕབ་བྱས་ཡང་གྲང་མོ་བཟོས་པ་ཡིན་ན་ཆུ་ལ་ཡ་འགྱུར། ཆུ་འདི་ཡང་བསྐྱར་དུ་གྲང་མོ་བཟོས་པ་ཡིན་ན་འཁྱག་པ། ད་ཡང་འཁྱག་པ་འདི་བསྐྱར་དུ་བཞུར་ཡ་འདུག་ཨ། དེ་ནས་བཞུར་ཡོང་གི་འདུག་ཨ། ཨོ་འདི་ཅིག་ཤེས་པ་གནང་ཤོག་ཨ། ད་འདི་བྱས་ལ་ཡང་ང་ཚོས་དངོས་པོ་དབྱེ་འབྱེད་བྱེད་ཚུལ་སྐོར་ལ་སྦྱང་ཡ་ཡིན། ད་ངས་ཁྱེད་རང་ཚོ་ལ་སྐད་ཆ་ཞིག་དྲིས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་ཁྱེད་རང་གི་ཆུ་བླུགས་ས་དེ་ནི་རས་ཀྱིས་བཟོས་པ་ཡིན་ན་འགྲིག་རེད་པས། ད་ད་ག་ནང་བཞིན་གྱི་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་ཇ་བསྐོལ་ཡ་བཟོ་འདྲ་བོ་རེད། ད་ག་ནང་བཞིན་གྱི་ཆུ་དང་ཅིག་དེ་འདྲའི་ཁ་ལག་བཟོ་དགོས་ཀྱི་ཡོད་ན་ཤོག་གུ་གི་སྣོད་ནང་ལ་ཡ་བཟོས་པ་ཡིན་ན། དེང་སང་ཤོག་གུ་གི་སྣོད་ཕོར་པ་དེ་འདྲ་འདུག་བ། འདིར་ནང་ལ་ཡ་བཟོས་པ་ཡིན་ན་འགྲིག་རེད་པས། ག་རེ་བྱས་ནས་འགྲིག་གི་མ་རེད། རེད་བ། དཔེར་ན་ཆུ་རས་ཁུག་ནང་བླུགས་པ་ཡིན་ན་ཆུ་ཚང་མ་དོན་འགྲོ་གི་རེད་བ། རེད་བ། ད་ནང་བཞིན་གྱི་ཤོག་གུ་ཕོར་པ་ནང་ལ་ཡ་ཁ་ལག་བཟོ་བྱུང་ན་དང་པོ་ངས་ལ་ཡ་ཁ་ལག་འཚོལ་ཡ་ཚབ་ལ་ཤོག་གུ་དེ་གི་ཚིག་འགྲོ་གི་རེད་བ། བྱས་ཙང་། ད་ང་ཚོས་ཅ་དངོས་ག་འདྲས་ཅིག་བཟོ་གི་ཡིན་ནའི་རེད་བ། དང་པོ་དེ་ཨ་ནི་ཅ་དངོས་བཟོ་ཡས་ཀྱི་རྒྱུ་ཆ་དེ་གི་ཁྱད་ཆོས་དང་ད་ནང་བཞིན་བེད་སྤྱོད་ལ་རག་ལས་འདུག་བ། ཁྱད་ཆོས་ག་རེ་ཡོད་རེད། བེད་སྤྱོད་ག་རེ་རེད། བྱས་ཙང་འདིའི་ཆེད་ལ་ཡ་ད་ང་ཚོ་གཤམ་དུ་དངོས་པོའི་གི་ཁྱད་ཆོས་དམིགས་བསལ་ཡོད་པ་ཁག་ཅིག་ཨ་ནི་ང་ཚོ་སྦྱང་གི་ཡིན། ཨ་ནི་རིམ་པས་བྱས་ནས་ཨ་ནི་ངས་ཁྱེད་རང་ཚོ་ལ་ཡ་འགྲེལ་བཤད་ཞུ་ཆོག་པ་ཞིག་ད་དང་པོ་དེ་ག་ཟེར་ན་དངོས་པོའི་ཕྱི་གི་ཨ་ནི་སྣང་ཚུལ་ཟེར་དེ་ཡིན། ཨ་ནི་ཨིན་སྐད་ནང་ལ་ཞུས་པ་ཡིན་ན་ཨ་པི་རེན་སི་ལབ་འདུག་བ། འོ་འདི་བྱས། ད་འདི་ཁྱེད་རང་ཚོ་འདུག་བསམ་བཏང་པ་ཡིན་ན་ཨ་ནི་ཁ་སང་སྔོན་མ་ནས་ང་ཚོ་དངོས་པོ་དབྱེ་བ་ཕྱེ་བ་སྐབས་ལ་ཡ་གཉིས་ཡོད་བ། ལྕགས་རིགས་དང་ལྕགས་རིགས་མ་ཡིན་པ་བྱས། འདུག་དོ་སྣང་ཡག་པོ་བྱས་པ་ཡིན་ན། ལྕགས་ཀྱི་རིགས་འདི་གའི་ཚང་མ། ད་དཔེར་ན་ཆ་བཞག་ན་གསེར་ཡིན་ནའི་རེད། དངུལ་ཡིན་ནའི་རེད། ཟངས་ཡིན་ནའི་རེད། ལྕགས་ཡིན་ནའི་རེད། འདི་གའི་ངོས་དེ་གཙང་མ་ཡོད་པ་ཡིན་ན། འདི་གའི་དེ་འོད་ཡག་པོ་དཔེ་རྒྱག་གི་རེད། ཁྱེད་རང་ཚོ་དོ་སྣང་བྱུང་སོང་ཨ། དཔེར་ན་ཆ་བཞག་པ་ཡིན་ན་རེད་བ། ཁྱེད་རང་ཚོའི་གི་ཞལ་ལག་མཆོད་ས་གི་ཨ་ནི་ཕོར་པ་དེ་ལ་གཅིག་གཟིགས་དང་། དེ་སྤྱིར་བཏང་ཨ་ནི་ལྕགས་ཀྱིས་བཟོས་བཞག་པ་ཅིག་རེད་བ། རེད་བ། ང་ཚོ་དུས་རྒྱུན་ཨིན་སྐད་ནང་ཞུས་པ་ཡིན་ན་སི་ཊིལ་ལབ་ཀྱི་ཡོད་བ། འོད་ག་འདྲ་ཡག་པོ་རྒྱག་གི་འདུག་མ་སོང་ང་། ད་ད་ནང་བཞིན་དཔེར་ན་རྒྱན་ཆའི་རིགས་ཚོ་ཡིན་ན་མང་ཆེ་བ་ཅིག་ཨ་ནི་དཔེ་དེ་གསེར་དང་དངུལ་དང་དེ་འདྲ་བཟོ་གི་རེད་བ། འདི་གས་དེ་གཙང་མ་ཡིན་པ་ཡིན་ན་ཨ་ནི་འོད་མདངས་ཆེན་པོ་འདུག་བ། ད་འདིའི་ནང་ལ་ཡང་དམིགས་བསལ་གྱི་དཔེར་ན་གསེར་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་གསེར་ལ་བཙའ་དང་གཡའ་འདྲ་བོ་དེ་འདྲ་རྒྱག་ཡ་མི་འདུག་བ། ད་དུས་རྒྱུན་ང་ཚོ་བཤད་སྲོལ་ཡོང་ང་། གསེར་ས་འོག་ལ་ཕྱིན་པ་ཡིན་ན་འོད་ནམ་མཁའ་ལ་ཁྱབ་ཟེར། དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་ན། གསེར་ཟེར་ཡ་དེ་ས་ནང་ལ་ཡ་རྒྱུན་རིང་པོ་ལུས་པ་ཡིན་ནའི་དེ་ལ་གཡའ་རྒྱག་ཡ་འདྲ་བོ་དེ་འདྲ་ཡོད་མ་རེད། འོ་འདི་ཟེར་གྱི་ཡོད་རེད་པ། ད་སྤྱིར་བཏང་ལྕགས་ཚང་མ་ལྕགས་རིགས་ཚང་མ་ད་དེ་འདྲ་ཡོད་མ་རེད་དེ། ཡིན་ནའི་ཡང་ཨ་ནི་གཙང་མ་བཞག་པ་ཡིན་ན་ལྕགས་རིགས་དེ་ལ་ཡ་ཨ་ནི་འོད་དེ་འདྲ་རྒྱག་ཡ་འདུག་པ། ད་ལྕགས་རིགས་མིན་པའི་གི་དངོས་པོ་དེ་ཚོ་མང་ཆེ་ལ་ཡ་ཨ་ནི་འོད་འདྲ་བོ་ཡོད་རེད་པས་ལབ་ན་ད་འོད་མདངས་མི་འདུག་པ། ད་ང་ཚོ་དངོས་པོ་གཙང་མ་དེ་འདྲའི་རྩ་ཆེ་དེ་འདྲའི་སྐོར་ལ་མ་བཤད་པ་ཡིན་ན་སྤྱིར་བཏང་གི་རེད་པ། དཔེར་ན་ཤོག་གུ་རེད། རས་རེད། རྡོ་རེད། འདི་ཚོ་ལ་ཡ་ཨ་ནི་ཡང་འོད་མདངས་ཞེ་དྲག་ཞེ་དྲག་མི་འདུག་པ། ད་ཡང་ན་དམིགས་བསལ་ལབ་ཡ་དེ་ག་དུས་ནས་ཡོད་པ་རེད་ད། དཔེར་ན་ཆ་བཞག་པ་ཡིན་ན་ཡང་རྡོ་རྗེ་ཕ་ལམ་བཟོ་འདྲ་བོ་དང་ཡང་འདི་ཚོ་ཡང་འོད་འདུག་པ། སོང་ཨ། སྤྱིར་བཏང་རྡོ་རྗེ་ཕ་ལམ་འདི་ཚོ་ལྕགས་རིགས་ད་མ་རེད་དེ་རེད་པ། ཡང་ཁོ་དམིགས་བསལ་འདུག་པ། དེ་གཅིག་བྱས། ད་འདིའི་ཆེད་ལ་ཡ་ད་གཉིས་པ་དེ་ག་རེ་བཤད་དགོས་ལབ་ན། ནོ་མཁྲེགས་ལྷོད་དེ། མཁྲེགས་པོ་ཟེར་ལབ་ཡོད་རེད་པ། གཅིག་མཁྲེགས་པོ་རེད་ཤག་མཁྲེགས་པོ་མ་རེད་ཤག་ལབ་ཡོད་རེད་པ། འདི་ཡང་ཨ་ནི་ཡང་ད་སྤྱིར་བཏང་གི་འགྲོ་སྟངས་བྱས་པ་ཡིན་ན་ཁྱེད་རང་ཚོ་བྱས་པ་ཡིན་ན་ལྕགས་རིགས་དང་ལྕགས་རིགས་མ་ཡིན་པ་དེ་ག་གི་མཁྲེགས་ཡོད་རེད་གསུངས་འདུག་ལ། ཡ་དཔེར་ན་ཆ་བཞག་པ་ཡིན་ན་རེད་པ། མི་གཅིག་གིས་ངའི་མགོ་ལ་ལྕགས་གཞུས་ལབ་པ་དང་ངའི་མགོ་ལ་ཆུ་གཞུས་ལབ་པ་འདི་ཨ་ནི་འདི་ཞེད་སྣང་ག་གི་ཚ་འགྲོ་རྩིས་རྩིས་རེད། འོ་ལྕགས་རེད་པ། བྱས་ཙང་ལྕགས་རིགས་འདི་གི་འདི་ཞེ་དྲག་མཁྲེགས་ཡོད་རེད། ད་ཡང་ཚང་མ་མཁྲེགས་ལྷོད་གཅིག་པ་ད་མ་རེད། ལྕགས་ཁ་ཤས་དཔེ་མི་སྲིད་མཁྲེགས་པོ་ཡོད་རེད་པ། ཡང་ཁ་ཤས་མཁྲེགས་པོ་ཞེ་པོ་མེད་པ་འདི་འདྲས་ཡོད་རེད། དཔེར་ན་ཆ་བཞག་ན་ལས་སླ་པོའི་ཐོག་ནས་རེད་པ། ཨ་ནི་ཅིག་གྲི་གིས་གཏུབ་ཐུབ་པའི་གི་འདི་འདྲས་ཀྱི་ལྕགས་འདི་འདྲས་ཡང་ཡོད་རེད་ད། སློབ་མ་ཁྱེད་རང་ཚོ་ད་འཛིན་གྲྭ་ཡར་མཐོ་རུ་མཐོ་རུ་འགྲོ་བའི་སྐབས་ལ་ཡ་ཨ་ནི་ཁྱེད་རང་ཚོའི་རྫས་སྦྱོར་རིག་པ་ནང་ལ་ཡ་འདི་ཚོ་སྦྱང་གི་རེད། དེ་གཅིག་བྱས། ཨ་ནི་ལྕགས་མ་ཡིན་པའི་གི་དངོས་པོ་དེ་ག་དེ་སྤྱིར་བཏང་བྱས་པ་ཡིན་ན་ཨ་ནི་དེ་གམ་གྱི་ལྕགས་ནང་བཞིན་མཁྲེགས་པོ་མེད་པ་བྱས། ད་ཡིན་ན་ཡང་ཡང་ད་གིན་ནང་བཞིན་དམིགས་བསལ་ཡོད་རེད། དཔེར་ན་འཇིག་རྟེན་ནང་ལ་ཡ་ད་ང་རང་ཚོ་མིས་ཧ་གོ་བའི་གི་དངོས་པོ་མཁྲེགས་ཤོས་དེ་ག་རེ་ཟེར་ལབ་ན། ཡང་རྡོ་རྗེ་ཕ་ལམ་རེད་ད། ད་རྡོ་རྗེ་ཕ་ལམ་འདི་ད་ལྟ་བར་དུ་མིས་ཀྱི་ཧ་གོ་བའི་གི་དངོས་པོ་ཕལ་ཆེར་མཁྲེགས་ཤོས་དེ་རེད་ལབ་དགོས་རེད། འོ་འདི་བྱས། ད་ཁྱད་ཆོས་གསུམ་པ་འདི་ཨ་ནི་ཆུ་ནང་ལ་ཞུ་འབྲིང་ཐུབ་མིན་ལབ་ཡ་དེ་རེད་ཤག་ཨིན་སྐད་ནང་ཞུས་པ་ཡིན་ན་solubility in water ལབ་འདུག་པ། ད་སྤྱིར་བཏང་འདིའི་སྐོར་ལ་ཡང་ང་ཚོ་ཁ་སང་སློབ་ཚན་གསུམ་པའི་སྐབས་ལ་ཡང་ཨ་ནི་ང་ཚོ་ཆུ་ནང་ལ་ཡང་དངོས་པོ་ག་རེ་ག་རེ་ཞུ་གི་མེད་འདི་གཅིག་ཕལ་ཆེར་ལྟ་ཡ་ལྟ་ཚར་བ་རེད། ད་ཡིན་ནའི་བསྐྱར་དུ་ངས་བྱེད་སྒོའི་ལམ་ནས་ང་དངོས་པོ་ཁ་ཤས་ཞུ་ཡོད། འདི་གའི་འདི་ང་ཚོ་ཆུ་ནང་ལ་ཡ་བཞུར་ཐུབ་འདུག་མི་འདུག་ཅིག་ལྟ་གི་ཡིན་ད། བྱས་ཙང་འདིའི་བྱེད་སྒོ་གཅིག་གི་ལམ་ནས་བྱེད་ཀྱི་ཡིན། ཨ་ནི་བྱེད་སྒོ་འདི་གི་དམིགས་ཡུལ་འདི་ག་རེ་ཟེར་ལབ་ཡོད་ན། དངོས་རྫས་གང་དང་གང་ཨ་ནི་ཆུ་ནང་ལ་ཡ་བཞུར་ཐུབ་ཀྱི་འདུག་ལབ་ཡ་རེད། ང་ཚོ་ད་ལྟ་འདིར་སྐབས་སུ་བབས་པའི་ངའི་དངོས་རྫས་ཁག་ཅིག་ཡོད། ཡང་དངོས་རྫས་གཞན་པ་ཁྱེད་རང་ཚོས་ག་རེ་ག་རེ་ཅིག་སོ་སོ་སོ་ད་ས་གནས་ལ་ཡ་དཔག་པའི་གི་ཨ་ནི་དངོས་པོ་ག་རེ་རག་ཡོད་ནའི་རེད། ཡང་སློབ་མ་སོ་སོ་གིས་ད་ཡང་ག་རེ་ག་རེ་ཆུ་ནང་ལ་ཡ་བཞུར་གྱི་ཡོད་མེད་ལྟ་གི་ཡིན་ན་ཡང་འགྲིག་གི་རེད། ང་ཚོ་དེ་ལ་ཡ་བྱེད་སྒོ་ཅིག་བྱས་ཡིན། ལྷན་རྒྱས་ཚོ་དེ་བྱེད་སྒོ་དེ་ལ་གཟིགས་ཤོག་ཨ། ད་ད་ལྟ་དེ་བརྟག་དཔྱད་དེ་ལ་ཡ་དགོས་ཡ་གི་དངོས་ཆས་དེ་འདི་རེད་ཤག་བྱེ་མ་ག་ར་བྱས། ཚྭ་བྱས། ཨ་ནི་ས་སྨྱུག་གི་ཕྱེ་མ་བྱས། འདི་ས་སྨྱུག་དེ་ཕྱེ་མ་བཟོ་རྒྱུ་བྱས། ད་འདིའི་རྗེས་ལ་ཤིང་རྡུལ་བྱས། ད་ཤིང་རྡུལ་ཟེར་ན་ཅི་ད། ཤིང་བབས་སྐབས་ལ་ཡ་ཕྱེ་མ་ཞིག་ཐོན་གྱི་འདུག་བ། སོག་ལེ་བརྒྱབ་སྐབས་ལ་ཡ་འོ་འདི་ཟེར་གྱི་ཡོད་རེད། ད་ཡིན་ནའི་གལ་ཏེ་འདི་མ་རག་པ་ཡིན་ན་ཡང་ལོ་མ་ཞིབ་ཞིབ་དེ་འདྲ་བཟོས་པ་ཡིན་ནའི་འགྲིག་གི་རེད། ད་གཅིག་པ་རེད་ཡོད་རེད་བ། འདིའི་རྗེས་ལ་ཡ་བྱེ་མ་བྱས། འདིའི་རྗེས་ལ་ཡ་ངས་དེ་ལ་ཡ་ཕར་མ་བྱོས། སྣུམ་བྱོས་རེད་བ། ད་ཁྱེད་རང་ཚོ་ཕ་གི་རེའུ་མིག་ནང་ལ་ཡ་ཨ་ནི་དང་པོ་དེ་ལ་ཡ་སྔོན་དཔག་ཞིག་འདུག་ཨ། ཁྱེད་རང་བྱས་ནས་ག་རེ་ག་རེ་བཞུར་གྱི་རེད། ད་བྱེ་མ་ཀ་ར་བྱས། ཚྭ་བྱས། ས་སྨྱུག་བྱས། ད་ནང་བཞིན་གྱི་ཤིང་གི་ཕྱེ་མ་བྱས། འདི་གས་ནས་ག་གི་ག་གི་ཆུ་ནང་ལ་ཡ་བཞུར་ཐུབ་ཀྱི་རེད། ག་གི་ག་གི་བཞུར་ཐུབ་ཀྱི་མ་རེད། ད་ཁྱེད་རང་ཚོ་ལ་ཡ་ག་རེ་གང་འཚམ་ཉམས་མྱོང་ཡོད་རེད་བསམ་གྱི་འདུག་དང་པོ་ལྷན་རྒྱས་ཚོ་སྔོན་དཔག་ཞིག་གནང་ཤོག་ཨ། ཨ་ནི་སྟོན་གྱི་ཡིན་ད། དངོས་རྫས་དེ་ག་བླུགས་བྱས་ནས་རེད་བ། ད་སྐར་མ་ཁ་ཤས་ཕྱིན་སོང་ཨ། ད་ངས་ཁྱེད་རང་ཚོ་ལ་ཡ་རིམ་པས་བྱས་སྟོན་གྱི་ཡིན། དེ་ཡག་པོ་ཅིག་གཟིགས་ཤོག་ཨ། ད་དང་པོ་དེ་ནང་ལ་ཡ་ག་རེ་བླུགས་པ། ང་ཚོ་བྱེ་མ་ཀ་ར་བླུགས་ཡིན་པ། འོ་ད་དེ་གཟིགས་དང་། བྱེ་མ་ཀ་ར་ཧ་ལམ་འདྲ་བོ་ཅིག་ཆ་ཚང་བཞུར་ཚར་འདུག་ཨ། ད་དེང་འདིར་ཏིས་ལྷག་འདུག་མ་ཤེས་རེད་བ། ཨ་ནི་གཞན་པ་ཆ་ཚང་འདྲ་བོ་ཞིག་བཞུར། ད་མ་གཞི་ཁྱེད་རང་ཚོ་ལ་ཐུགས་རྒྱུས་ཡོད་རེད་བ། ཇ་དང་ཨ་ནི་ཆུ་ནང་ལ་ཡ་བྱེ་མ་ཀ་ར་བླུགས་པ་ཡིན་ན་བཞུར་འགྲོ་གི་འདུག་བ། དེ་བྱེད་ཡིག་བྱེད། ད་གཉིས་པ་དེ་ཚྭ་ཡང་ཨ་ནི་དེ་དེ་བཞིན་རེད་འདུག་བ། དེ་གཟིགས་དང་། ད་ཆུ་གཙང་མ་གཙང་རྐྱང་རུ་ཞིག་མཐོང་གི་འདུག་བ། ཚྭ་བླུགས་ཡ་ཡི་བླུགས་ཡོད་རེད། ད་འདི་ནང་ལ་ཡ། ད་ཚྭ་མཐོང་ཡ་མི་འདུག་བ། ག་རེ་བྱས་པ་རེད་ཟེར་ལབ་ན་ཚྭ་དེ་བཞུར་བྱས་པ་རེད་བ། དེ་བྱས། ད་འདི་བྱས་ལ་ཡ་ས་སྨྱུག་འདི་དེ་ལྟ་ད། ངས་དཀྲུག་དཀྲུག་དེ་བཏང་གི་ཡིན་ད། འོ་འདི། ད་དུང་ས་སྨྱུག་གི་ཁ་དོག་དམར་པོ་འདི་འདུག་སེ་བསྡད་འདུག་བ། ད་འདིའི་ཚབ་ལ་ཡ་ཁྱེད་རང་ཚོ་ས་སྨྱུག་དཀར་པོ་བེད་སྤྱོད་བྱས་པ་ཡིན་ན་ས་སྨྱུག་སྤྱིར་བཏང་གི་ས་སྨྱུག་དཀྱུས་མ་ཡོད་བ། འདི་བེད་སྤྱོད་བྱས་ནའི་འགྲིག་གི་རེད། དེ་གཅིག་བྱས། ད་འདིའི་བྱས་ལ་ཡ་ཨ་ནི་ཤིང་གི་ཕྱེ་མ། རེད་བ། ད་ངས་ད་གིན་ལོ་མ་ཞིབ་ཞིབ་བེད་སྤྱོད་བྱས་པ་རེད། ད་དོན་དག་གཅིག་པ་རེད་འདུག་བ། ཆུ་ནང་ལ་ཡ་བཞུར་ཐུབ་ཀྱི་མི་འདུག་བ། ཚང་མ་ཡར་སླེབས་ཡོང་གི་འདུག་བ། ཡར་སླེབས་པ་ཙམ་མ་ཟད་འདི་གང་ལ་ཡོང་གི་འདུག་བ། འདི་ག་རེ་བྱས་ནས་ཡོང་གི་ཡོད་ན། ཁྱེད་རང་ཚོ་བསམ་བློ་ཞིག་བཏང་ཨ། ད་འདིའི་བྱས་ལ་ཡ་དེ་བྱེ་མ། ངས་དཀྲུག་དཀྲུག་ཞིག་བཏང་བས་ད། དེ། ད་དུང་ལྷག་འདུག་བ། བྱེ་མ་དེ་མཐོང་ཡ་འདུག་བ། ང་རང་ཚོ་དེ། འདི་ག་རེ་བསྟན་གྱི་འདུག་ཟེར་ལབ་ན་ཨ་ནི་བྱེ་མ་དེ་ཆུ་ནང་ལ་ཡ་བཞུར་གྱི་མེད་པ། གལ་ཏེ་བྱེ་མ་དེ་ཆུ་ནང་ལ་བཞུར་གྱི་ཡོད་ན་ད་འདི་གཙང་པོ་དང་དེ་ཚོ་ཚང་མ་ནང་ལ་ཡ་ཨ་ནི་རྒྱ་མཚོ་གི་མཐའ་ལ་བྱེ་མ་ཡོད་པ་དེ་ཚང་མ་བཞུར་འགྲོ་གི་རེད་བ། མངོན་གསལ་དོད་པོ་རེད་འདུག་བ། དེ་ང་རང་ཚོ། ད་མཐའ་མ་དེ་ཨ་ནི་ངས་འདི་ནང་སྣུམ་བླུགས་འདུག་ཨ། ད་ཡང་མགྱོགས་ངས་དཀྲུག་དཀྲུག་ཅིག་བཏང་གི་ཡིན་ད། ཐོག་མ་དེ་འདྲེས་པ་འདྲ་བོ་ཆགས་སོང་བ། ད་ཡིན་ནའི་ཁྱེད་རང་ཚོ་ཡག་པོ་གཟིགས་དང་། སྣུམ་འདི་ཚང་མ་ཡར་སླེབས་ཀྱི་འདུག་ཨ། ད་དུས་རྒྱུན་ང་རང་ཚོའི་མི་ཚེའི་བྱ་གཞག་ནང་ལ་ཡ་འདི་ནང་བཞིན་གྱི་ལས་ཀ་ཤོད་རེད། འདི་ག་རེ་རེད་ཤེས་ཀྱི་ཡོད་པས། ཨོ་ད་ང་རང་ཚོ་བོད་པའི་གི་བོད་ཇ་ཡོད་བ། མར་བླུགས་བྱས་ཨ་ནི་བསྲུབ་ཀྱི་རེད་བ། ག་རེ་ནང་ལ་བསྲུབ་ཀྱི་རེད། སྡོང་མོ་ནང་ལ་བསྲུབས་པ་ཡིན་ནའི་ཨ་ནི་མཐའ་མ་མཐའ་མ་འདི་ཡང་མར་འདི་ག་ལེ་ག་ལེ་ཡར་སྒང་ལ་སླེབས་ཡོང་གི་རེད་བ། ཨོ་ཡ། ད་ཆུ་སྣུམ་འདི་ཡང་ཨ་ནི་ཆུ་ནང་ལ་ཡ་འདྲེས་མ་ཐུབ་མཁན་གྱི་དངོས་པོ་རེད་ད། འདི་ཤེས་པ་གནང་ཤོག་ཨ། ད་འདིའི་ཆེད་ལས་དངོས་པོ་གི་ཁྱད་ཆོས་ང་ཚོ་གྲོས་བསྡུར་ཞུ་ཡ་དེ། ཨ་ནི་དྭངས་གསལ་ཡིན་པ་དང་མིན་པ་ཟེར་ཏེ། ད་དབྱིན་སྐད་ནང་ཞུས་པ་ཡིན་ན་transparency ལབ་རེད་བ། ད་དྭངས་གསལ་ལབ་པ་ཡིན་ན་དྭངས་གསལ་ཡིན་པ་དང་མིན་པ། ཡང་ན་ཕྱེད་དྭངས་གསལ་ཟེར་ཞིང་ང་ཚོ་དངོས་པོ་དེ་གསུམ་ལ་ཡ་དབྱེ་བ་ཕྱེ་ཐུབ་ཀྱི་རེད། དྭངས་གསལ་ཟེར་དུས་ཁ་ལ་ཡ་ད་ཕར་ཚུར་ཡིན་ནའི་རེད། ཕྱི་ནང་གསལ་པོ་བྱས་ནས་མཐོང་ཐུབ་པ། ད་ངས་ཁྱེད་རང་ཚོ་དེ་ལ་ཡ་དཔེར་ན་ཆ་བཞག་སྟོན་པ་ཡིན་ན། དེ། དེ་ནང་ལ་ཡ་ག་རེ་འདུག་རེད་བ། ཆུ་འདུག་བ། ཨོ་ད་འདི་ང་ཚོ་དྭངས་གསལ་དངོས་པོའི་གྲངས་ལ་བརྩི་དགོས་རེད་ད། ད་དཔེ་ཆ་ཚང་དྭངས་གསལ་དེ་འདྲ་ད་ཁག་པོ་ཞེ་དྲག་རེད་བ། ད་ང་རང་ཚོ་ཕན་ཚུན་ང་རང་ཚོ་དཀྱིལ་མ་ལ་ཡོད་པའི་གི་རླུང་དེ་ཡང་དྭངས་གསལ་རེད་བ། ད་དྭངས་གསལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཕར་ཚུར་མཐོང་གི་ཡོད་རེད་བ། འོ་འདི་བྱས། ད་ད་ག་ནང་བཞིན་གྱི་དཔེར་ན་ངས་དངོས་པོ་འདི་སྟོན་པ་ཡིན་ན་འདི་ཁྱེད་རང་ཚོ་ག་རེ་རེད་ལབ་ན། ཕལ་ཆེར་ཁྱེད་རང་ཚང་མས་ཀྱི་དྭངས་གསལ་རེད་ལབ་དགོས་རེད། དེ་གཅིག་བྱས། ད་དྭངས་གསལ་ཟེར་ན་ཨ་ནི་ཕྱི་ནང་གང་དག་གསལ་པོ་བྱས་ནས་མཐོང་གི་ཡོད་པ། ད་ཡང་ང་རང་ཚོ་རང་བྱུང་ཁམས་ནང་ལ་ཡ་དཔེར་ན་གཙང་མ་ཡིན་པ་ཡིན་ན་ཆུ་དེ་ཡང་དྭངས་གསལ་རེད་བ། དེ་བྱས། ད་དེའི་ཆེད་ལ་ཡ་ཕྱེད་དྭངས་གསལ། ད་ཕྱེད་དྭངས་གསལ་ཟེར་དུས་གང་ལ་ཡ་འདི་འདྲའི་བཟོ་འདྲ་པོ་ཅིག་ལ་ཡ། སོང་། ཡང་མར་གྱི་ཕྱི་ལོགས་ལ་ཡ་བཏུམས་བཞག་པའི་ཤོག་གུ་འདི་འདྲ་ཡོད་བ། ཨོ་ད་འདི་ཚོ་རིགས་ག་རེ་ཟེར་ན་ཕྱེད་དྭངས་གསལ་བྱས། སོང་། ནང་ལ་ཡ་ག་རེ་ཡོད་པ་དེ་རོབ་ཙམ་ཞིག་མཐོང་གི་འདུག་བ། ཡིན་ནའི་གསལ་པོ་ཞིག་འདི་འདྲ་གང་མཐོང་མི་འདུག་བ། དེ་བྱས། ད་འདི་ལ་ཡ་ག་རེ་ཟེར་དགོས་རེད་ལབ་ན་ཨ་ནི་ཕྱེད་དྭངས་གསལ་བྱས། ད་བྱས་ན་ཁྱེད་ཚོ་གཅིག་ལྟ་དར་བ་འདི་ག་རེ་འདུག་ཡ། ངའི་གདོང་པ་མཐོང་གི་འདུག་པས། དྭངས་གསལ་རེད་འདུག་ཆེས་དྭངས་གསལ་རེད་འདུག་ཨོ་ཡ། ད་འདི་ཁྱེད་རང་ཚོ་ཐག་གཅོད་གནང་ཤོག་ཨ། དྭངས་གསལ་རེད་འདུག་པས། ཆེས་དྭངས་གསལ་རེད་འདུག་བྱས། ད་འདིའི་རྗེས་ལ་ཡ་ག་རེ་ལྷག་སོང་། དྭངས་གསལ་མིན་པ། མི་གསལ་བ་གི་དངོས་པོ་ཡོད་རེད་བ། ཨོ་ཡ། ད་དཔེ་མཚོན་ཞུས་པ་ཡིན་ན་འདི་རེད། འདི་སྒམ་འདི། རེད་བ། འདི་སྒམ་ནང་ལ་ཡ་དངོས་པོ་ཅིག་ཡོད་རེད་ཡ། ཁྱེད་རང་ཚོ་ཚོད་དཔག་གནང་དང་། ཨོ་ག་རེ་ཡོད་ས་རེད། ལ། དེབ་ཡོད་ས་རེད། ཨ་ལས། ཡང་ན་ག་རེ་ཡོད་ས་རེད། ད་ངས་སྟོན་གྱི་ཡིན་ད། དེ་ད། དེ། ང་ཁུ་ཏི་ཆུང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 ་རྡེག་རྡེག་འོ་དེ། བྱས་ཙང་འདི་ནང་ལོགས་བླུགས་པ་ཡིན་ན་གང་ཡང་མཐོང་གི་མི་འདུག་ཨ། བྱས་སོང་ཨ། འོ་འདི་ཚོ་ལ་ག་རེ་ཟེར་ལབ་ཡིན་ན། ཨ་ནི། ཕྱི་ནང་མི་གསལ་བའི་དངོས་པོ་ཟེར། འོ་དེ་གི་དེ་ཤེས་པ་གནང་། ཨ་ནི་ཁྱེད་རང་ཚོ་མ་གཞི་ཆུང་དུས་སྒང་ལ་ཡ་རྩེད་མོ་འདི་འདྲ་རྩེ་མྱོང་ཡོད་ཀྱི་རེད་རེད་བ། ཡིབ་རེས་འདི་འདྲ་རྩེ་མྱོང་ཡོད་ཀྱི། ད་ཡིབ་རེས་རྩེ་བའི་སྒང་ལ་ཡ་ཨ་ནི་ཁྱེད་རང་ཚོ་ཡིབ་ས་གི་དངོས་པོ་འདི་ག་འདྲ་འདྲ་བོ་ཅིག་རྒྱབ་ལོགས་ལ་ཡིབ་ཀྱི་རེད། ཕྱི་ནང་གསལ་བའི་དངོས་པོ་དེ་འདྲའི་རྒྱབ་ལོགས་ལ་ཡིབ་པ་ཡིན་ན་ནི་ཕར་ཕྱོགས་མི་འཚོལ་མཁན་དེ་གིས་ལས་སླ་པོ་བྱས་ནས་རྙེད་འགྲོ་གི་རེད་བ། འོ་ཡ། བྱས་ཙང་ང་རང་ཚོའི་མི་ཚེ་ནང་ལ་ཡ་ནི་མཚམས་མཚམས་ལ་ཡ་ང་ཚོ་ཕྱི་ནང་གསལ་བའི་དངོས་པོ་དེ་འདྲ་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཁང་པའི་སྒེའུ་ཁུང་གི་ཤེལ་སྒོ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཕྱི་ནང་གསལ་བ་བྱུང་སོང་ན་སྐྱིད་པོ་འདུག་བ། ད་ད་ག་ནང་བཞིན་ཡང་ཁ་ཤས་ཁ་ཤས་ལ་ཡ་ཨ་ནི་ཆེས་དྭངས་གསལ་དེ་འདྲ་དགོས་ཀྱི་འདུག་བ། ད་འདིའི་རྗེས་ལ་ཡ་བྱེད་སྒོའམ་རྩེད་མོ་ཅིག་ཡོད་རེད། སྤྱིར་བཏང་ཁྱེད་རང་ཚོ་ཆུང་ཆུང་སྒང་ལ་ཡ་རྩེད་མོ་འདི་བརྒྱ་ཆ་100་རྩེ་མྱོང་ཡོད་ཀྱི་རེད་བསམ་འདུག་ར། ད་ད་ལྟ་དེ་སློབ་ཚན་ནང་ལ་ཡ་སློབ་སྦྱོང་མང་པོ་སྦྱངས་རྗེས་ཁྱེད་རང་ཚོ་ཉོབ་ཉོབ་ཡོད་ཀྱི་རེད། ཨ་ནི་རྒན་ལགས་རྣམ་པ་ཚོ་རེ་སྐུལ་ཞུ་ཡ་ལ་ཡ་ཨ་ནི་ཕྲུ་གུ་ཚོ་ཕྱི་ལོགས་ལ་ཡ་ཁྲིད་བྱས་ཨ་ནི་འདིའི་རྩེད་མོ་ཅིག་རྩེ་བཅུག་རོགས་གནང་ཞུ་ཡ་ཡིན། ད་རྩེད་མོ་འདི་ཨ་ནི་ང་ཚོ་དུས་རྒྱུན་ཡིབ་རེས་གབ་རེས་ལབ་ཡོད་ར། ཨིན་སྐད་ནང་ལ་ཞུས་པ་ཡིན་ན་hide and seek ལབ་ཡོད་ར་ང་ཚོ། བྱས་ཙང་ཨ་ནི་སློབ་མ་ཚོ་ཕྱི་ལོགས་ལ་ཡ་ཐོན་བྱས། ཕྲུ་གུ་གཅིག་ཡིབ། ཨ་ནི་ཕྲུ་གུ་གཞན་པ་གཅིག་གིས་འཚོལ། ཡང་ན་གཞན་པ་གཅིག་གཉིས་ག་ཚོད་འཚོལ་གྱི་ཡོད་ན་ཨ་འདི་རྩེད་མོ་འདི་རྩེ་ཤོག་ཨ། ཨ་མཉམ་དུ་ལ་ཡ་ཨ་ནི་ཡང་དངོས་པོ་གི་རེད་བ། ཆེས་དྭངས་གསལ་དང་དྭངས་གསལ་ཡིན་པ་དང་དྭངས་གསལ་མིན་པའི་དངོས་པོ་གི་ཨ་ནི་དངོས་པོ་འདི་གས་དེ་ཡང་ང་རང་ཚོ་མི་ཚེ་ནང་ལ་ཡ་ག་ཚོད་གལ་ཆེན་པོ་ཡིན་མིན་འདི་གས་ཨ་ནི་བསམ་བློ་བཏང་གིན་བཏང་གིན་ཨ་ལྷན་རྒྱས་ཚོ་རྩེད་མོ་འདི་སྤྲོ་པོ་ཡོང་བའི་རེ་བ་ཡོད། སློབ་མ་ཚོ་ངའི་ལག་པ་ལ་ཡོད་པའི་གི་ཁབ་ཆུང་ཆུང་འདི་ངས་ཆུ་ནང་ལ་བླུགས་པ་ཡིན་ན། ཡར་སྒང་ལ་ལྡིང་གི་རེད་པས་ནུབ་ཀྱི་རེད། ཚོད་དཔག་གནང་དང་། ད་ངས་དངོས་སུ་བླུགས་ཡིན་ད། ཡ། ཆུ་ནང་ལ་ནུབ་སོང་ཨ། ཁབ་ལབ་དེ་དཔེ་ཡང་པོ་མ་རེད་པས། ག་འདྲ་ཡིན་ན་དེ། ད་དེ་ལ་གཟིགས་དང་། འོ་ཙི་ལ། གྲུ་གཟིངས་ཆེན་པོ་དེ་འདྲའི་ལྟ་དང་ཆུའི་སྒང་ལ་ཡར་ལྡིང་བྱས་འགྲོ་གི་འདུག་བ་ལྟ་དང་། ནུབ་ཀྱི་མི་འདུག་བ། ག་རེ་བྱས་ནས་ཡིན་ན། ཨོ། ད་དེའི་རྗེས་ལ་ཡང་ང་ཚོའི་གི་གྲོས་བསྡུར་ཞུ་ཡས་ཀྱི་ཨ་ནི་དངོས་པོའི་ཁྱད་ཆོས་དེ་ག་རེ་ཟེར་ལབ་ན་ཆུ་ལྡིང་ཟེར་ལབ་དེ་རེད། Flotation ཡང་ན་flotation and sinking ལབ་ནའི་འགྲིག་རེད་བ། Sink ལབ་ན་ཆུ་ནང་ལ་ཡང་ནུབ་པ་ཟེར་ལབ་རེད་བ། འདིའི་སྐོར་ལ་ཡང་ང་ཚོ་སྤྱིར་བཏང་ད་ང་རང་ཚོ་དངོས་པོ་མང་པོ་ཡོད་པའི་ནང་ལ་ཡང་ཁ་ཤས་ཆུ་སྒང་ལ་ཡང་ལྡིང་བྱས་བསྡད་ཀྱི་ཡོད་རེད། ཁ་ཤས་ཆུ་ནང་ལ་ཡང་ཨ་ནི་མར་ནུབ་འགྲོ་གི་ཡོད་རེད། ཨ་ནི་ལྡིང་བ་དང་ནུབ་པ་འདི་གིས་ཡང་ང་རང་ཚོ་མི་ཚེ་ནང་ལ་ཡང་ཨ་ནི་ཡང་ཁ་ཤས་བེད་སྤྱོད་ཆེན་པོ་ཞེ་དྲག་ཡོད་རེད་བ། འོ་འདི་བྱས། ད་འདི་བྱས་ལ་ཡང་ང་ཚོ་དེ་བྱེད་སྒོ་ཞིག་འདུག་བ། ཨ་ནི་བྱེད་སྒོ་བདུན་པ་དེ། སློབ་ཚན་འདི་གི་བྱེད་སྒོ་བདུན་པ་དེ་འདུག་གནང་ཡ་ཡིན། ཨ་ནི་བྱེད་སྒོ་འདི་མ་གནང་སྔོན་ལ་ཡ་དང་པོ་དེ་ཁྱེད་རང་ཚོ་ལྷན་རྒྱས་ཚོ་དེ་རེའུ་མིག་ཞིག་འདུག་འདི་ནང་ལ་ཡ་ཚོད་དཔག་གནང་ཡ་ཁག་ཞིག་འདུག་འདི་གས་འདི་གཅིག་གི་ཚོད་དཔག་གནང་ཤོག་ཨ། ཅ་ལག་ག་རེ་ག་རེ་རེད་འདུག་ཟེར་ལབ་ན་ཨ་ནི་ངས་དེ་མར་རེ་རེ་རེ་བྱས་ངོ་སྤྲོད་ཞུ་གི་ཡིན་ད། ད་ཐོག་མ་དེ་ལ་ཡ་ད་ལྟ་འདི་རེའུ་མིག་འདི་ནང་ལ་ཡ་ཨ་ནི་ཁྱེད་རང་ཚོ་སྔོན་དཔག་དང་ལྟ་ཞིབ་བྱས། སྔོན་དཔག་སྐབས་ལ་ཡ་སོ་སོ་ཚོད་དཔག་བྱས་བྱས། ལྟ་ཞིབ་ཟེར་དུས་སྒང་ལ་ཡ་ཨ་ནི་དངོས་སུ་ཨ་ནི་ང་ཚོ་བརྟག་དཔྱད་བྱས་བྱས། དེ་རིང་ངས་ཁྱེད་རང་ཚོ་དེ་ལ་ཡ་བརྟག་དཔྱད་ཀྱི་ལམ་འདུག་སྟོན་ཡ་ཡིན། ཨ་ནི་ཡང་ཁྱེད་རང་ཚོ་སོ་སོ་བརྟག་དཔྱད་གནང་པ་ནས་འགྲིག་གི་རེད། ཨ་ནི་མཉམ་དུ་ལ་ཡ་ཨ་ནི་ཡང་དངོས་པོ་གཞན་པ་དེ་འདྲ་འཁྱེར་བ་ནས་འགྲིག་གི་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་དང་པོ་དེ་མཁྲེགས་ཤོག་བྱས། མཁྲེགས་ཤོག་ཟེར་དུས་སྒང་ལ་ཤོག་གུ་མཁྲེགས་པོ་དེ་འདྲ་བྱས། གཉིས་པ་དེ་ཤེལ་བྱས། གསུམ་པ་དེ་འཁྱག་པ་བྱས། བཞི་པ་དེ་སྒོ་ང་བྱས། སྒོ་ང་བྱས། ལྔ་པ་དེ་ལྕགས་གཟེར་བྱས། དྲུག་པ་དེ་འགྱིག་རྩི་བྱས། འགྱིག་རྩི་ཟེར་ན་ཨིན་སྐད་ནང་ལ་པ་ལ་སི་ཊིག་ལབ་འདུག་བ། དེའི་རྗེས་ལ་ཡང་ལོ་མ་བྱས། ཤིང་ཏོག་ལོ་མ་སྐམ་པོ་འཁྱེར་ནའི་འགྲིག་འདུག་ལོ་མ་རློན་པ་དེ་འདྲ་འཁྱེར། སོས་པ་དེ་འདྲ་འཁྱེར་ནའི་འགྲིག་རེད། ཤིང་ཏོག་ཤིང་ཏོག་ག་རེ་འཁྱེར་ནའི་འགྲིག་རེད། ཞོག་ཁོག་ཨ་ནི་སྣུམ། འདི་གི་དེ་རིམ་པས་བྱས་ནས་ཆུ་ནང་ལ་ཡ་ག་རེ་ག་རེ་ལྡིང་གི་རེད། ཆུའི་སྟེང་ལ་ལྡིང་གི་རེད་པས། ཨ་ནི་ཆུ་དཀྱིལ་མ་ལ་ཡ་ཡང་ན་ཕྱེད་ལྡིང་ཕྱེད་ལྡིང་བྱེད་ཀྱི་རེད། ནུབ་ཀྱི་རེད། འདི་གི་དེ་ཐོག་མར་ལྷན་རྒྱས་སོ་སོ་ཚོད་དཔག་གནང་ཤོག་ཨ། འོ་ཡ། ད་ངས་བརྟག་དཔྱད་བྱེད་ཡས་ཀྱི་ཅ་ལག་རེ་རེ་བྱས་ནས་ངོ་སྤྲོད་ཞུ་གི་ཡིན། ཐོག་མ་དེ་མཁྲེགས་ཤོག་བྱས། དེའི་རྗེས་ལ་ཡ་ཤེལ་བྱས། ཤེལ་གྱི་རྟགས་སྦུག་བྱུང་ནའི་འགྲིག་རེད། ད་ཁྱེད་རང་ཚོ་ཤེལ་དམ་འདྲ་བོ་དེ་འདྲ་བྱུང་ནའི་འགྲིག་རེད། ག་རེ་བྱུང་ནའི་འགྲིག་རེད། དེའི་རྗེས། ད་དེའི་རྗེས་ལ་ཡ་འཁྱག་པ་བྱས། དེའི་ལྷན་རྒྱས་སུ་འཁྱག་པ། དེའི་རྗེས། དེའི་རྗེས་ལ་ཡ་སྒོ་ང་བྱས། ད་ཡང་སྒོ་ང་བཙོས་པ་དང་རྗེན་པ་གཉིས་ལ་ཡ་ཏོག་ཙམ་ཁྱད་པར་ཡོང་སྲིད་པ་རེད། དེ་ཡང་ཁྱེད་རང་ཚོས་བརྟག་དཔྱད་གནང་ན་འགྲིག་རེད། དེའི་རྗེས་ལ་ལྕགས་གཟེར་བྱས། ལྕགས་ཀྱི་གཟེར་ཁ་འདྲ་མི་འདྲ་ག་རེ་བྱུང་ནའི་ཆེ་ཆུང་ག་རེ་བྱུང་ནའི་འགྲིག་རེད། འོ་ཡ། ད་དེའི་རྗེས་ལ་ཡ་ཚུར་ཕྱོགས་དེ་གཟིགས་ཤོག་ཨ། ཨ་ནི་འགྱིག་རྩི་བྱས། ད་ཨིན་སྐད་དུ་ཞུས་པ་ན་པ་ལ་སི་ཊིག་ལབ་ཡོད་རེད་བ། ཨ་ནི་འགྱིག་དམ་ཁ་གཅོད་དེ་འདྲ་བྱུང་ནའི་འགྲིག་རེད། ཡང་འགྱིག་གི་སྤོ་ལོ་དེ་འདྲ་བྱུང་ནའི་འགྲིག་རེད། སོབ་སོབ་དེ་འདྲ་བྱུང་ནའི་འགྲིག་རེད། དེ་གཅིག་ལྟ་ཡ་བྱས། ད་དེའི་རྗེས་ལ་ཡ་ལོ་མ་བྱས། ལོ་མ་སྐམ་པོ་བྱུང་ནའི་འགྲིག་རེད། ལོ་མ་རློན་པ་བྱུང་ནའི་འགྲིག་རེད། ཡང་ཁྱད་པར་སོ་སོ་ད་ཚན་རིག་པ་བརྟག་དཔྱད་བྱེད་མཁན་ཡིན་པའི་ཆ་ནས་ཨ་ནི་མ་འདྲ་མ་འདྲ་བྱེད་ཡ་དེ་གལ་ཆེན་པོ་དཔེ་རེད་བ། ད་དེའི་རྗེས་ལ་ཡ་ཨ་ནི་ཤིང་ཏོག་བྱས། ད་ངས་ད་ལྟ་དེ་ལ་ཡ་ཚ་ལུ་མ་གཅིག་དང་སྐྱུར་འབྲས་གཅིག་ཡོད། ཨ་ནི་ཡང་ཁྱེད་རང་ཚོ་ངང་ལག་འདྲ་བོ་དང་ཀུ་ཤུ་དང་ད་ག་རེ་རག་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཤིང་ཏོག་ལ་རེད་བ། ད་དེའི་རྗེས་ལ་ཞོག་ཁོག་བྱས། ད་ཡང་ཞོག་ཁོག་མིན་པའི་གི་ཚལ་དེ་འདྲ་བེད་སྤྱོད་བྱས་པ་ཡིན་ན་ཚལ་གྱི་རིགས་དེ་འདྲ་བེད་སྤྱོད་བྱས་ནའི་འགྲིག་རེད། ལ་ཕུག་དང་དེ་འདྲ་བེད་སྤྱོད་བྱས་པ་ཡིན་ནའི་འགྲིག་རེད་བ། མཐའ་མ་མཐའ་མ་དེ་ལ་ཡ་སྣུམ་བྱས། ད་ངས་འདི་ད་ལྟ་ཟ་སྣུམ་རེད། ང་ཚོ་ཁ་ལག་བཟོ་ཡས་ཀྱི་སྣུམ་དེ་བྱས། ཡང་ཁྱེད་རང་ཚོ་ས་སྣུམ་འདྲ་བོ་དང་དེ་འདྲ་བེད་སྤྱོད་བྱས་པ་ཡིན་ནའི་སྐྲ་སྣུམ་རེད། དེ་ཚོ་བེད་སྤྱོད་བྱས་པ་ཡིན་ནའི་ཡང་འགྲིག་གི་རེད། ད་ང་ཚོ་རིམ་པས་བྱས་ནས་ཆུ་ནང་ལ་ཡ་ཨ་ནི་ཡར་ཐོག་ཁ་ལ་ལྡིང་གི་འདུག་ཨ་ནི་དཀྱིལ་མ་ནང་ལ་ཡ་ལྡིང་གི་འདུག་ཨ་ནི་མར་ནུབ་འགྲོ་གི་འདུག་ང་ཚོ་རིམ་པས་བྱས་ནས་ལྟ་གི་ཡིན་ད། ལྷན་རྒྱས་ཚོ་གཟིགས་ཤོག་ཨ། ད་དང་པོ་དེ་མཁྲེགས་ཤོག་དེ་ཡིན་ད། མཁྲེགས་ཤོག་དེ། མཁྲེགས་ཤོག་དེ། མར་ཤུགས་བརྒྱབ་པ་ཡིན་ནའི་ནུབ་ཀྱི་མི་འདུག་ཨ། འོ་ཡ། ད་མཁྲེགས་ཤོག་དེ་ཆུ་ནང་ལ་ཡ་མི་ནུབ་པ་བྱས། དེ་བྱས། ད་དེའི་རྗེས་ལ་ཡ་ང་ཚོ་ཤེལ་དེ་བླུགས་ཡིན་ད། ཤེལ་འདི་འདྲ་ཞིག་འདུག་ཨ། ཐེངས་གཅིག་བྱས་ན་ཡང་འདུག་བྱས་པས་ན་ཆ་ཚང་ལྡེམ་གྱི་འདུག་ཨ། ད་འདི་རླུང་ཡོད་པའི་རྐྱེན་ཁ་སང་ང་ཚོ་སྦྱངས་ཚར་ཡིན་པ། ད་འདི་བླུགས་ཡིན་ད། འོ་ཡ། ད་ཤེལ་གྱི་རིགས་འདི་གས་འདི་ཆུ་ལ་ཡ་ནུབ་ཀྱི་འདུག་ཨ། འོ་ད་གིན་མཁྲེགས་ཤོག་འདི་ཆུ་ལ་ཡ་ལྡིང་བྱས་བསྡད་ཀྱི་འདུག་ཨ། འདི་རྗེས་མཁྱེན་པ་གནང་། ད་འདི་རྗེས་ལ་ཡ་ང་ཚོ་འཁྱག་པ་ལྟ་གི་ཡིན་ད། འཁྱག་པ། འཁྱག་པ། འཁྱག་པ་དང་ཆུ། རྣམ་པ་ལོགས་ཀ་རེད་མ་གཞི་ཅ་ལག་གཅིག་རེད་བ། ད་འདི། ཨ་ནི་ཆུ་ནང་ལ་ལྡིང་བ་ཟེར་ལབ་ན་འགྲིག་གི་ཡོད་ཀྱི་རེད། ཡིན་ནའི་ལྷན་རྒྱས་ཚོ་དོ་སྣང་ཡག་པོ་བྱས་པ་ཡིན་ན། དེ་གཅིག་གཟིགས་དང་། འཁྱག་པ་གང་དེ་ཏོག་ཙམ་ཅིག་ཨ་ནི་ཆུ་སྟེང་ལ་ཡ་ལྡིང་ཡོད་རེད། ཨ་ནི་ཆ་ཤས་འདྲ་བོ་བརྩིས་པ་ཡིན་ན། བཞི་ཆ་གསུམ་དེ་ཆུ་ནང་ལ་ཡ་བྱས། ཨ་ནི་བཞི་ཆ་གཅིག་དེ་ནི་ཆུ་སྟེང་ལ་ཡ། ད་ཡ་དཔེར་ན་འདི་དང་འབྲེལ་བའི་གི་ལོ་རྒྱུས་བཤད་པ་ཡིན་ན་ཁྱེད་རང་ཚོས་ཨ་ནི་སྔ་མོ་སྔ་མོ་གྲུ་གཟིངས་ཆེན་པོ་ཊའི་ཊེ་ནིག་ལབ་ཡ་ཅིག་ཆུ་ནང་ལ་ཡ་ཨ་ནི་ལྡིང་བྱས་རེད་བ། ཨ་ནི་འདི་རྐྱེན་ངན་བྱུང་ཡ་དེ་གཙོ་བོ་འདྲ་བོ་དེ་འཁྱག་པ་ལ་ཐུག་ཟེར་ལབ་འདུག་བ། ཨ་ནི་གྲུ་གཟིངས་བཏང་མཁན་དེ་གི་འཁྱག་པ་ཆུང་ཆུང་ཞིག་མ་ཞིག་མི་འདུག་བསམ་ཡིན་ས་རེད་བ། ག་ཟེར་ན་གང་བལྟས་པ་འདུག་ཆུང་མདོག་ཁ་པོ་འདྲ་ཞིག་འདུག་བ། ཡིན་ནའི་ཆེན་པོ་ཞེ་དྲག་འདུག་བ། འོག་ལ་ཡ་བལྟས་པ་ཡིན་ན་འདི་ལ་ཐུག་བྱས་དེ་འདྲ་རྐྱེན་ངན་འཕྲད་པ་རེད། ད་འདི་དང་འབྲེལ་བ་ཡོད་པ་ད་ཕལ་ཆེར་གྲུ་གཟིངས་བཏང་མཁན་དེ་གི་དེའི་འགྲོ་སྟངས་དེ་ཕལ་ཆེར་གཅིག་བྱས་ན་ཡག་པོ་ཤེས་ཀྱི་མེད་ཡིན་གྱི་རེད་བ། དེའི་ཆེད། ད་འདིའི་ཆེད་ལ་ཡང་ངས་སྒོ་ང་བླུགས་ཡིན་ད། ད་འདི་ངས་ད་ལྟ་བེད་སྤྱོད་བྱས་སྒོ་ང་འདི་སྒོ་ང་རྗེན་པ་རེད། ཨོ་ད་འདི་ཡང་ཆུའི་ནང་ལ་ཡང་ནུབ་འགྲོ་འདུག་བ། དེའི་ཆེད། ད་འདིའི་ཆེད་ལ་ཡང་ངས་ལྕགས་གཟེར། ང་ལ་ཡང་ལྕགས་གཟེར་མི་འདྲ་བ་གཉིས་ཤིག་ཡོད། འདི་གཅིག་བླུགས་ལྟ་གི་ཡིན་ད། གཅིག་བྱས་ན་ལྡིང་གི་ཡོད་འགྲོ། ཡང་པོ་འདུག་བ། ཨོ་ཙི། ཨོ་ཡ། ད་གཉིས་ཆ་ཆུ་ནང་ལ་ཡ་ནུབ། ཆུ་སྒང་ལ་ཡ་ལྡིང་གི་མི་འདུག་དེའི་གཅིག་བྱས། ད་འདིའི་ཆེད་ལ་ཡ་ནི་ང་ཚོ་འགྱིག་རྩི་ལས་བཟོས་པ་དེ་གི་དེ་གཅིག་ལྟ་གི་ཡིན་ད། ཐོག་མ་དེ་ང་འགྱིག་རྩི་བཟོས་པའི་གི་པོ་ལི་ཆོས་འདི་གཅིག་ལྟ་གི་ཡིན། ཨོ་དེ་ལྡིང་གི་འདུག་བ། ཨོ་ད་ནང་བཞིན་གྱི་འགྱིག་དམ་ཁ་གཅོད་དེ། ཟུར་ལོག་ཅིག་བླུགས་ཡིན་ད། དེའི་ཡང་ཐོག་ཁར་ལྡིང་ཡོད་དོ། ད་ད་ནང་བཞིན་འདི་འགྱིག་སོབ་སོབ་དེ། ངས་གཏིང་ལ་བཞག་གི་ཡིན། ད་འགྱིག་རྩི་གི་རིགས་དེ་ག་དེ། ཚང་མ་ཆུ་སྟེང་ལ་ཡ་ལྡིང་ཡོང་གི་འདུག་ཨ། དེ་བྱས། ད་འདི་བྱས་ལ་ཡ་ང་ཚོ་ག་རེ་ལྷག་སོང་། ལོ་མ། དང་པོ་ལོ་མ་རློན་པ་དེ་བླུག་གི་ཡིན་ད། གཏིང་ལ་བླུགས་པ་ཡིན་ནའི་ཆུ་ག་ལམ་ཆུ་ཐོག་ཁ་ལ་ཡར། ད་ཕལ་ཆེར་ཆུ་ནང་ལ་ལྡིང་གི་འདུག་ཟེར་ལབ་ཡིན་ནའི་འགྲིག་ས་རེད། ད་འདིའི་ལོ་མ་སྐམ་པོ་འདྲ་བོ་ཆ་བཞག་པ་ཡིན་ན་ལྷན་རྒྱས་དེ་གཟིགས་ཨ། དེ་ཡང་འདྲ་བོ་འདྲ་བོ་རེད་ཤག་ད་གཅིག་བྱས་ན་ཡང་ཐོག་ཁ་རང་ལ་བཞག་པ་ཡིན་ན། ཨོ། ཆུ་ནང་ལ་ཡར་ལྡིང་ངེས་རེད་ཤག་དེའི་ཆེད། ད་འདིའི་ཆེད་ལ་ཡང་ང་ཚོ་ཤིང་ཏོག་དེ་བླུག་ཡ་ཡིན་ད། ཚ་ལུ་མ་དེ་བླུག་ཡ་ཡིན་ད། ད་འདིའི་ནང་ལ་ཤོང་གི་ཡོད་མེད་གང་ཤེས། འདི་ཡང་ཆུ་ནང་ལ་ལྡིང་གི་འདུག་བ། ཆུ་ལས་ཏིས་ཡ་ང་ཡོད་བཟོ་འདྲ་ཞིག་འདུག་ག་ལ་གང་འཚམ་འདྲ་ཞིག་དེ་འཁྱག་པ་དང་འདྲ་བོ་འདྲ་བོ་འདུག་ཨ། དེའི་ཆེད། ད་དེའི་ཆེད་ལ་ང་ཚོ་སྐྱུར་འབྲས་དེ་བླུག་གི་ཡིན་ད། འདི་ག་རེ་བྱེད་ཀྱི་ཡོད་ན་གཅིག་བྱས་ན་ཕལ་ཆེར་ཆུ་ནང་ནུབ་འགྲོ་གི་རེད་བསམ་འདུག་ཨོ། ད་ཤིང་ཏོག་ཁྱད་པར་མི་འདུག་ཨ། ཚང་མ་གཅིག་པ་རེད་མི་འདུག་ཨ། དེའི་ཆེད། ད་དེའི་ཆེད་ལ་ཡ། ངས་ཞོག་ཁོག་དེ་བླུག་གི་ཡིན་ད། དེ་སྲིད་ཨ། ཞོག་ཁོག་དེ་ཆུ་ནང་ལ་ནུབ་འགྲོ་གི་འདུག་ཨ། ཨོ་འདུག་སེ། ད་དེའི་ཆེད་ལ་ཡ་སྣུམ་འདི་ལྟ་ཡ་ཆེད་དུ་རེད་བ། ངས་སྣུམ་འདི་དེའི་ནང་བླུགས་བཞག་པ་ཡིན་ན་ཨ་ནི་སྣུམ་འདི་ཆ་ཚང་ཁྱབ་འགྲོ་གི་རེད་བ། དེའི་ཕྱིར་ཡང་ང་ཚོ་སྣོད་ཆས་ཆུང་བ་ཞིག་ནང་ལ་ཡ་འདུག་སེ་ལྟ་གི་ཡིན་ད། ལྷན་རྒྱས་དེ་གཟིགས་ཤོག་ཨ། དེ་གཟིགས་པ་ཡིན་ན། སྣུམ་འདི་ཆ་ཚང་རུ་ཆུ་སྒང་ལ་ཡ་ལྡིང་ཤག་ད་ང་རང་ཚོའི་དེང་གི་གོང་དུ་ཞུས་ཚེ་ཉིན་རེའི་བྱ་གཞག་ནང་ལ་འདི་འབྲེལ་བ་ཆེན་པོ་ཆགས་ཀྱི་འདུག་བ། དཔེར་ན་ཁ་ལག་བཟོས་པའི་ཐུག་པ་རེད། ཇ་དང་དེ་ཚོ་གི་ཞག་རྩི་དེ་ག་ཚང་མ་སྒང་ལ་ལྡིང་ཡོང་གི་འདུག་བ། དེ་སྲིད་དུས་སྒང་ལ་ཡ་ཆུ་དང་སྣུམ་བྱས་པ་ཡིན་ན་སྣུམ་འདི་ཡང་ཡོད་པ་ལྡིང་གི་འདུག་བྱས་ཙང་ད་ལྟའི་བརྟག་དཔྱད་འདི་ལམ་ནས་ཨ་ནི་ཁྱེད་རང་ཚོ་དངོས་པོ་ཆུ་ལྡིང་བྱེད་ཀྱི་ཡོད་མེད་ཨ་ནི་ཕལ་ཆེར་ངེས་པ་སྐྱེས་ཡོད་པའི་རེ་བ་ཡོད། འདི་མིན་པའི་གི་ཡང་དངོས་པོ་འདི་འདྲ་སོ་སོའི་ཉེ་འཁོར་ལ་ཡོད་པ་ཡིན་ན་ཨ་ནི་བརྟག་དཔྱད་གནང་ན་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་བརྟག་དཔྱད་གནང་ཡག་ཡོ་བྱད་དེ་ག་དེ་མེད་པ་ཡིན་ན་རེད་བ། ཨ་ནི་ཡང་སོ་སོའི་ནང་ལ་ཡ་ཨ་ནི་ཅིག་ཡིན་ནའི་རེད། ཨ་ནི་ཕྱི་ལོགས་ཀྱི་ཆུ་ཐད་ལ་ཡིན་པ་ཡིན་ནའི་རེད། ག་བ་ཡིན་ནའི་བརྟག་དཔྱད་གནང་ན་འགྲིག་ཡོད་རེད། འོང་དེ་ག་དེ་ཤེས་པ་གནང་རོགས་བྱེད་ཞུ་ཡ་ཡིན། ད་བྱེད་སྒོ་བརྒྱད་པ་འདི་གི་དམིགས་ཡུལ་འདི་ང་ཚོ་དངོས་པོ་ཞིག་གཤེར་གཟུགས་ཀྱི་སྟེང་ལ་ལྡིང་ཐུབ་ཀྱི་ཡོད་མེད་ལྟ་རྒྱུ་བྱས། འདིའི་བྱེད་སྒོ་དེ་ལ་ཡང་ང་ཚོ་བྱེད་སྒོ་འདི་ཀ་བ་དང་ཁ་བ་ཟེར་བྱས་ནས་གཉིས་བྱས། ཐོག་མ་འདི་དངོས་པོ་ཞིག་གཤེར་གཟུགས་ཀྱི་སྟེང་ལ་ཡ་ལྡིང་ཡ་འདི་ཨ་ནི་ཡང་དངོས་པོ་སོ་སོའི་གི་ཨ་ནི་གཟུགས་དབྱིབས་ལ་ཡ་ག་འདྲས་རག་ལས་ཀྱི་ཡོད་མེད་དེ་བསྟན་ཅིག་བྱས། གཉིས་པ་འདི་ཨ་ནི་ཡང་ད་ལྡིང་ས་གི་གཤེར་གཟུགས་འདི་ད་དཔེར་ན་སྤྱིར་བཏང་འདྲ་བོ་ཡིན་ན་ཆུ། ཆུ་གི་གར་ཚད་རག་ལས་པ། དཔེར་ན་དབྱིན་སྐད་དུ་ཞུས་པ་ཡིན་ན་འདི་ལ་ཡ་ཌེན་སི་ཊི་ཟེར་ལབ་ཡོད་རེད་བ། འོ་འདི་ལ་ཡ་ག་འདྲས་རག་ལས་ཀྱི་ཡོད་མེད། ཨ་ནི་འདི་ང་ཚོ་བྱེད་སྒོ་ཁ་བ་དེ་བྱས། ད་བྱེད་སྒོ་གཉིས་འདི་ང་ཚོ་རིམ་པས་བྱས་འདུག་སྤེལ་ཡིན། ལྷན་རྒྱས་ཚོས་ངའི་མཉམ་དུ་ཞུ་རོགས་གནང་ཨ། ཨོ་ད་ད་ལྟ་བྱེད་སྒོ་ཀ་བ་དེ་ལ་ཡ་ག་རེ་ག་རེ་དགོས་འདུག་ལབ་ཡོད་ན། ཨ་ནི་ཆུ་ཡོད་པའི་གི་ཆུ་གཞོང་ཅིག་བྱས། དེའི་རྗེས་ལ་ཡ་ད་ཧ་ཡང་གི་ད་དར་སྐུད་ལབ་ར་དེ་འདྲ་བྱས། ང་ཚོ་སྤྱིར་བཏང་གོས་ཡ་དུམ་བུ་ཆུང་ཆུང་ཞིག་མ་ཞིག་དགོས་ཡོད་མ་རེད། དེ་འདྲ་ཡིན་ཙང་འདི་ཆུང་ཆུང་ཞིག་ཏུ་གཏུབ་པ་ཡིན་ན་འགྲིག་གི་འདུག་ཨ་ནི་ཧ་ཡང་བེད་སྤྱོད་བྱེད་དགོས་རྒྱུ་མཚན་འདི་ག་རེ་ཟེར་ན། ཧ་ཡང་ཟེར་ཡས་ཀྱི་ལྕགས་རིགས་འདི་ལས་སླ་པོ་བྱས་ནས་གཏུབ་ཐུབ་པ་དང་ད་ནང་བཞིན་ལེབ་ལེབ་བཟོ་ཐུབ་ཀྱི་རེད་བ། འདི་གཅིག་བྱས། འདིའི་རྗེས་ལ་ཡ་འདི་ལེབ་ལེབ་བཟོ་ཡས་ཀྱི་ཐོ་བ་གཅིག་བྱས། ཨ་ནི་ད་ནང་བཞིན་རྡུང་ས་གི་ད་ཁ་སོ་རེ་ལྕགས་ཅིག་བྱས། ལྕགས་གལ་སྲིད་མེད་པ་ཡིན་ན་རྡོ་མཁྲེགས་པོ་དེ་འདྲ་བྱུང་བ་ཡིན་ནའི་འགྲིག་གི་འདུག་ད་ང་ཚོ་ཐོག་མར་འདི་བརྟག་དཔྱད་དེ་ག་རེ་ལབ་ན། འདི་ཆུང་ཆུང་ཞེ་པོ་འདུག་ཡང་པོ་ཞེ་དྲག་ཡོད་རེད་འདི། དཔེར་ན་ཆ་བཞག་པ་ཡིན་ན་ད་མི་ལི་གྷི་རམ་ཁ་ཤས་ཤིག་མ་ཞིག་ཡོད་མ་རེད། འདི་ཆུ་ནང་ལ་ཡ་ཨ་ནི་ཡ་ལྡིང་གི་ཡོད་མེད་ང་ཚོ་གཅིག་ལྟ་གི་ཡིན་ད། དེ་ལྷན་རྒྱས་གཟིགས་སོང་ཨ། ད་ཡང་བསྐྱར་ངས་འདི་ལས་ཆུང་ཞིག་བླུག་གི་ཡིན་ད། རེད་བ། ཡང་ངས་འདི་ལས་ཆེ་ཞིག་བླུག་གི་ཡིན་ད། འོ་ད་ཆེ་ཆུང་ག་འདྲ་ཞིག་བླུགས་པ་ཡིན་ནའི། ཨ་ནི་ཆུ་ནང་ལ་ནུབ་འགྲོ་གི་འདུག་ཨ། ཡར་སྟེང་ལ་ལྡིང་མ་ཐུབ་ཞེས་ནུབ་ཀྱི་འདུག་ད་སྤྱིར་བཏང་ཧ་ཡང་ཟེར་ཡ་དེ་ལྕགས་རིགས་ནང་ལ་ཡང་ང་ཅིག་རེད་བ། འོ་འདི་བྱས། ད་འདིའི་རྗེས་ལ་ཡ་ཨ་ནི་ཧ་ཡང་གི་དབྱིབས་འདི་ངས་ཏོག་ཙམ་འགྱུར་བ་བཏང་གི་ཡིན་ད། ལྷན་རྒྱས་ཚོས་གཟིགས་ཤོག་ཨ། འོ་ཡ། ད་བྱས་ན་ཨ་ནི་ཧ་ཡང་གི་ད་ལྟ་དུམ་བུ་ཆུང་ཆུང་འདི་ངས་འདི་ལེབ་ལེབ་བཟོ་གི་ཡིན་ད། ཨ་ནི་ཡང་བཟོ་ས་འདི་རྒྱ་ཅོག་སྒང་ལ་བདེ་པོ་མེད་པ་ཡིན་ན་རེད་བ། ཨ་ནི་ཡང་ཕྱི་ལོགས་ལ་གནང་པ་ཡིན་ནའི་འགྲིག་གི་རེད་བ། ད་ད་གིན་གྱི་ང་ཚོ་ཧ་ཡང་གི་དུམ་བུ་ཆུང་ཆུང་འདི་བརྡུངས་བྱས་འདི་འདྲ་ཆགས་སོང་། ལྷན་རྒྱས་ཚོ། དབྱིབས་འདི་ཡང་ཏོག་ཙམ་ཞིག་གི་གྲུ་དབྱིབས་འདྲ་བོ་ཅིག་བཟོས་པ་ཡིན་ན་ཕལ་ཆེར་ཡག་ཡོད་རེད། གྲུ་གཟིངས་ཀྱི་དབྱིབས་འདྲ་བོ་ཅིག་བཟོས་པ་ཡིན་ན། ད་ང་ཚོ་ཆུ་སྟེང་ལ་ཡར་ལྡིང་གི་འདུག་པས་ཅིག་ལྟ་གི་ཡིན་ད། དེ་ལྷན་རྒྱས་ཚོ་གཟིགས་དང་། དེ། ད་གིན་ང་ཚོ་ལྡིང་ཐུབ་ཀྱི་མེད་པ། ད་དངོས་པོའི་ལྗིད་ཚད་ལ་ཡང་ང་ཚོས་འགྱུར་བ་གང་ཡང་བཏང་ཡོད་མ་རེད། དངོས་པོ་ནི་རང་འཇགས་རེད། ད་གིན་ཧ་ཡང་རེད། ད་ལྟ་ཧ་ཡང་རེད་བ། ཡིན་ནའི་ག་རེ་རག་ལས་འདུག་ཟེར་ལབ་ན་ད་དབྱིབས་ལ་རག་ལས་འདུག་ཨ། བྱས་ཙང་ཕལ་ཆེར་ད་ལྟའི་གི་ཨ་ནི་བྱེད་སྒོ་འདིའི་ཐོག་ནས་ཁྱེད་རང་ཚོ་གྲུ་གཟིངས་དེ་ཚོ་ག་འདྲས་སེ་འགྲོ་ཐུབ་ཡོད་མེད། གྲུ་གཟིངས་ལྗིད་ཁོག་ཆེན་པོ་དེ་འདྲས་ཨ་ནི་མཚོའི་སྒང་ལ་ཡ་ག་འདྲས་སེ་འགྲོ་ཐུབ་ཡོད་མེད། ཕལ་ཆེར་ད་འགྲོ་སྟངས་ད་ག་རང་གི་ཐོག་ནས་ཨ་ནི་ངེས་པ། དེ་སྲིད་དུས་སྒང་ལ་ཡ་ཨ་ནི་ཆུ་སྒང་ལ་ལྡིང་བའི་དངོས་པོ་དེ་ཇི་ཙམ་གྱིས་ཨ་ནི་འདི་ནང་གི་ག་ཚོད་ད་ས་ཆ་དེ་ཆེ་རུ་བཏང་པ་ཡིན་ན་ཨ་ནི་སྒང་ལ་ལྡིང་ཡག་གི་རེད་བ། ཨ་ནི་ལས་སླ་འགྲོ་གི་ཡོད་རེད་ཞུ་ཡ་ཡིན། ད་འདིའི་རྗེས་ལ་ཡ་ང་ཚོ་བྱེད་སྒོ་གཉིས་པ་འདི་ལྷན་རྒྱས་ཚོ་དེ་གཟིགས་ཤོག་ཨ། ད་ང་ཚོ་བྱེད་སྒོ་ཁ་པ་འདི་ཡིན། བྱེད་སྒོ་ཁ་པ་འདི་ལ་དགོས་ཡ་འདི་ཆུ་གཅིག་བྱས། རེད་བ། ཕོར་པ་ཞིག་ནང་ཆུ་བྱས། ད་ནི་ཞིག་སྒོ་ང་། ངས་ད་ལྟ་འདི་སྒོ་ང་རྗེན་པ་ཡིན། གཟིགས་དང་ལྷན་རྒྱས་ཚོ། སྒོ་ང་འདི་ཡར་སྟེང་ལ་ལྡིང་གི་འདུག་ནུབ་ཀྱི་འདུག་འོ་ཡ། ད་ད་ལན་ངས་ག་རེ་བྱེད་ཀྱི་ཟེར་ལབ་ན་ནི་སྒོ་ངའི་བཟོ་ལྟ་ལ་ངས་འགྱུར་བ་བཏང་ཐུབ་མ་རེད་བ། ཨ་ནི་འདིའི་ནང་ལ་ཡོད་པའི་གི་ད་ཕྱི་ལོགས་ལ་ཡོད་པའི་གི་གཤེར་འདི་བྱས་རེད། ཆུ་བྱས་རེད་བ། གཤེར་གཟུགས་བྱས་རེད་བ། འདིའི་གི་ད་ལྟ་གར་ཚད་འདི་ངས་དེའི་འགྱུར་བ་བཏང་གིན་ད། ཐོག་མར་ངས་ཚྭ་ཐུར་མ་གང་བླུག་གི་ཡིན། འདི་ངས་དེའི་དཀྲུག་དཀྲུག་བཏང་། དེ་སྐབས་ལ་ཡང་སྒོ་ང་འདི་ཕྱི་ལོགས་མ་བཏོན་པ་ཡིན་ནའི་ཁྱད་པར་ཡོད་མ་རེད། ཡང་སྒོ་ང་ཕྱི་ལོགས་བཏོན་ནང་བླུགས་བྱས་ཡང་སྒོ་ང་ཆག་ཡག་གི་ཉེན་ཁ་ཡོད་རེད་བ། ད་ཡང་རྒན་ལགས་རྣམ་པ་ཚོས་བརྟག་དཔྱད་འདི་གནང་བའི་སྐབས་ལ་ཡ་ཨ་ནི་ཏོག་ཙམ་ཅིག་གི་ཚྭ་མགྱོགས་པོ་བཞུར་ཡའི་ཆེད་དུ་ཆུ་དྲོད་འཇམ་འཁྱེར་བ་ཡིན་ནའི་ཡག་པོ་ཡོད་རེད། ཡང་ཆུ་ཚ་པོ་ཞེ་པོ་དེ་འདྲ་འཁྱེར་བ་ཡིན་ན་ཡང་དེའི་ནང་ལོགས་ཡོད་པའི་གི་སྒོ་ང་འདི་ཚོས་འགྲོ་གི་རེད་བ། ད་ངས་ཚྭ་ཐུར་མ་གང་བླུགས་གྲུབ་པ་ཡིན། ད་འདིའི་རྗེས་ལ་ཡ་ཨ་ནི་ངས་ཚྭ་ཐུར་མ་གཉིས་བླུགས་ཀྱི་ཡིན་ད། ད་ཡང་བརྟག་དཔྱད་གནང་བའི་སྐབས་ལ་བདེ་པོ་མེད་པ་ཡིན་ན་ཡང་སྒོ་ང་འདི་ཕྱི་ལོགས་ལ་ཡ་བཏོན་བཞག་པ་ཡིན་ནའི་འགྲིག་གི་རེད། གནས་སྐབས་རིང་ག་རེད་བ། སྒོ་ང་ནི་ད་ག་རང་རེད་བ། འོ་ཡ། ད་ལྷན་རྒྱས་ཚོ་འདི་གཟིགས་དང་། ད་ཕལ་ཆེར་ཚྭ་ཆ་ཚང་བཞུར་ཚར་བ་འདྲ། འོ་ཡ། ད་ང་ཚོ་སྒོ་ང་འདི་ཡང་བསྐྱར་དུ་གཅིག་བླུག་གི་ཡིན་ད། ག་འདྲས་བླུག་ག་འདི་འདྲས་བླུག་ག་འདི་འདྲས་བླུག་ག་དེ་གཟིགས་དང་། ད་ངས་ཆུ་ནང་ལ་ཡ་ནུབ་ཀྱི་ཡོད་བ། ད་ལྷན་རྒྱས་དེ་གཟིགས་དང་། ད་སྒོ་ང་གཅིག་པ་རེད་བ། ད་ག་རེ་རག་ལས་པ་རེད་ལབ་ཡིན་ན། ཨ་ནི་ཆུ་དེ་གི་གར་ཚད་ལ་རག་ལས་པ་རེད་བ། ང་ཚོ་ཚྭ་བླུགས་དུས་སྒང་ལ་ཡ་ཆུ་དེ་ག་རུ་ག་རུ་འགྲོ་གི་རེད་བ། ཚྭ་ཁུ་གར་པ་འདུག་ཟེར་ལབ་ཡོད་རེད་བ། འོ་ཡ། ད་བྱས་ཙང་འདི་ག་རེ་ལྡིང་དགོས་ཟེར་ལབ་ན་དངོས་པོ་ལྡིང་མ་ལྡིང་གཅིག་ཨ་ནི་བཞུར་ས་གི་ཡང་ན་བླུགས་ས་གི་གཤེར་ཁུ་དེ་གི་གར་ཚད་ལ་རག་ལས་ཀྱི་འདུག་བ། འོ་འདི་བྱས། ད་འདི་དང་འབྲེལ་བའི་གི་ཡང་ཁྱེད་རང་ཚོ་མཁྱེན་རྟོགས་ཆེད་དུ་གནས་ཚུལ་འཕར་མ་ཞིག་ཞུས་པ་ཡིན་ན། འཛམ་གླིང་གི་ཨ་ནི་རྒྱལ་ཁབ་ཨི་ཟི་རེལ་དང་ཇོར་ཌན་ཟེར་གྱི་རྒྱལ་ཁབ་གཉིས་དེ་གི་ཨ་ནི་ས་མཚམས་ལ་ཡ། ཨ་ ཨ་ནི་མཚོ་དམིགས་བསལ་ཅིག་ཡོད་རེད། འདི་ལ་ཨིན་སྐད་ནང་ལ་ཡང་Dead Sea་ལབ་འདུག་བ། ད་ཕལ་ཆེར་བོད་སྐད་ནང་ནས་བསྒྱུར་བ་ཡིན་ན་འཆི་བའི་མཚོ་ཟེར་ལབ་ན་འགྲིག་མེད་འགྲོ། ད་ལྷན་རྒྱས་དེ་གཟིགས་པ་ནང་བཞིན་དེ་མཚོ་དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ཟེར་ལབ་ན། འདིའི་ནང་ལ་ཡང་མི་ཚོ་ཆུ་བརྒལ་བའི་སྐབས་ལ་ཡང་ཆུ་ནང་ལ་ཡང་མ་ནུབ་པ་བྱས། སྒང་ལ་ལྷོད་ལྷོད་བྱས། ད་ཁྱེད་རང་གཟིགས་དང་དེ་ག་འདྲ་སྐྱིད་མདོག་ཁ་པོ་ཉལ་བསྡད་ཤག་འོ་འདི་འདྲས་བསྡད་ཐུབ་ཀྱི་རེད། ད་འདི་ག་རེ་བྱས་ནས་རེད་ཟེར་ལབ་ན། མཚོ་དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་འདི་འདྲ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཟེར་ལབ་ན། གཞན་པ་གང་ཡང་ཡོད་མ་རེད། མཚོ་འདི་ནང་ལ་ཡང་མཚོ་ཆུ་འདི་གར་པོ་ཞེ་པོ་ཅིག་ཚྭ་མང་པོ་ཞེ་པོ་ཡོད་པའི་རྒྱུ་མཚན་དེ་ནི་ཚྭ་ཁུ་གར་པོ་ཞེ་པོ་རེད་འདུག་དེ་འདྲ་ཡིན་ཙང་ཨ་ནི་ཆུ་འདི་གི་སྦས་ཤུགས། ད་སྦས་ཤུགས་ཟེར་ལབ་ཡོད་རེད་བ། ཇི་ཙམ་ཆུ་འདི་ཨ་ནི་ཚྭ་མང་ང་ཁ་ར་ཡོད་པ་ཙམ་གྱིས་འདི་གི་སྦས་ཤུགས་དེ་ཤུགས་ཆེ་ཡོང་གི་འདུག་བ། བྱས་ཙང་མི་ཚོ་འདི་འདྲ་ལྷོད་ལྷོད་བྱས་ནས་བསྡད་ཐུབ་ཡོད་རེད། འོ་འདི་ཨ་ནི་ཁྱེད་རང་ཚོ་མཁྱེན་པ་གནང་། ཨ་ནི་འདི་དང་འདི་འདྲ་བའི་གི་ཡ་མཚན་ཅན་གྱི་ཨ་ནི་གནས་ཚུལ་མང་པོ་ཅིག་ཨ་ནི་ཁྱེད་རང་ཚོ་རིམ་པས་འཛིན་གྲྭ་མཐོ་མཐོ་འགྲོ་བའི་སྒང་ལ་ཡ་སྦྱང་གི་རེད། ལྷན་རྒྱས་ཚོ་འདི་ཚོ་ལ་ཡ་དོ་སྣང་ངེས་པར་དུ་གནང་རོགས་བྱེད་ཞུ་ཡ་ཡིན། ད་འདིའི་ཆེད་ལ་ཡ་ང་ཚོས་ག་རེ་སྦྱངས་པ་ཡིན་ཟེར་ཏེ། ང་ཚོས་ག་རེ་སྦྱངས་པ་དང་མཉམ་དུ་ལ་ཡ་ཨ་ནི་ང་ཚོས་ག་རེ་ཤེས་སོང་རེད་བ། ཕལ་ཆེར་ཤེས་ཡོད་པའི་རེ་བ་ཡོད་ད། ད་དང་པོ་དེ་ལ་ཡ་ང་ཚོའི་ཉེ་འཁོར་དུ་ཡོད་པའི་དངོས་ཆས་རྣམས་ཀྱི་སྐོར་ཤེས་རྟོགས་ཐུབ་ཐབས་དང་། ལས་ཀ་བྱེད་ཐུབ་པའི་ཆེད་དུ་སྡེ་ཚན་དུ་དབྱེ་ཆོག་ཅེས། ད་ནང་ལ་ཡིན་ནའི་རེད། ད་ནང་བཞིན་ཡིག་ཚང་ཡིན་པ་ཡིན་ནའི་ག་བ་ཡིན་ནའི་རེད་བ། ཐ་ན་ཁྱེད་རང་ཚོ་དཔེ་མཛོད་ལ་གཟིགས་པ་ཡིན་ནའི་རེད་བ། དེབ་དེ་གའི་ཚང་མ་ལོགས་ཀ་ལོགས་ཀ་ལོགས་ཀ་དབྱེ་བ་ཕྱེ་བྱས་བཞག་འདུག་བ། འདི་གའི་དེ་གལ་ཆེན་པོ་ཞིག་རེད་འདུག་བ། དེའི་ཆེད་ལ་ཡ་རྒྱུ་ཆ་གཅིག་ནས་དངོས་ཆས་རིགས་མང་པོ་བཟོ་ཐུབ་ཅེས། གསུམ་པ་དེ། དེ་བཞིན་དངོས་ཆས་གཅིག་རྒྱུ་ཆ་འདྲ་མིན་ནས་བཟོ་ཐུབ་ཅེས། རྐུབ་བཀྱག་རུ་ཆ་བཞག་ན། ཤིང་གི་རྐུབ་བཀྱག་ཡང་བཟོ་ཐུབ་ཀྱི་རེད། འགྱིག་གི་རྐུབ་བཀྱག་ཡང་བཟོ་ཐུབ་ཀྱི་རེད། ལྕགས་ཀྱི་རྐུབ་བཀྱག་ཡང་བཟོ་ཐུབ་ཀྱི་རེད་བ། ཨ་ནི་ཁ་ཤས་ཁ་ཤས་རྡོའི་རྐུབ་བཀྱག་དེ་འདྲ་ཡོད་སྲིད་པ་རེད་བ། ད་ནང་བཞིན་ཤིང་གི་ཡང་རྐུབ་བཀྱག་གཅིག་པོ་མིན་པ་ག་རེ་བཟོས་པ་ཡིན་ནའི་འགྲིག་གི་རེད་བ། ད་འདིའི་ཆེད་ལ་ཡང་འཛམ་གླིང་སྟེང་གི་དངོས་པོ་རྣམས་སྐྱེ་ལྡན་དང་སྐྱེ་ལྡན་མིན་པ་གཉིས་སུ་དབྱེ་ཐུབ་ཅེས། དངོས་པོ་རྣམས་གནས་བབ་གསུམ་གྱི་ནང་གནས་ཐུབ་པ། དེ་དག་ནི་སྲ་གཟུགས། གཤེར་གཟུགས། རླངས་གཟུགས་བཅས་ཡིན་ཟེར། གནས་བབ་སོ་སོའི་སྐབས་དངོས་པོའི་དབྱིབས་དང་བོངས་ཚད། རྡུལ་ཕན་ཚུན་གྱི་བར་ཐག་སོགས་ལ་ཁྱད་པར་ཡོད་ཟེར། དངོས་པོའི་ཚ་ཚད་ལ་འགྱུར་བ་བཏང་ནས་གནས་བབ་གཅིག་ནས་གཞན་དུ་འགྱུར་ཐུབ་ཟེར། ད་ཁ་སང་སྔོན་མ་ང་ཚོ་འཁྱག་པ་འདི་ཚ་བོ་བཟོས་བྱས་ཆུ་བཟོས། ཆུ་འདི་ཚ་བོ་བཟོས་བྱས་བསྐོལ་བྱས་རླངས་པ་ཆགས། ཡང་རླངས་པ་འདི་གྲང་མོ་བཟོས་བྱས་ཆུ། ཨ་ནི་ཆུ་འདི་འཁྱག་པ་བཟོས་བྱས་ཡང་གྲང་མོ་བཟོས་བྱས་འཁྱག་པ་ཆགས་ཐུབ་ཡོད་པ། དངོས་པོའི་ཕྱིའི་སྣང་ཚུལ་མཁྲེགས་ལྷོད། འཕྱོ་ལྡིང་། དྭངས་གསལ་སོགས་ཁྱད་ཆོས་ཁག་ལ་གཞིགས་ཏེ་དངོས་པོ་རྣམས་དབྱེ་འབྱེད་བྱེད་ཐུབ་ཟེར། ད་དངོས་པོ་དབྱེ་འབྱེད་བྱེད་པ་ལ་ཡང་དང་པོ་གཞི་བཞག་ས་ཀྱི་ཁྱད་ཆོས་ཤིག་དགོས་རེད་བ། ཨ་ནི་གོང་གི་ཁྱད་ཆོས་དེ་ག་ལ་བལྟས་བྱས་ནས་ཨ་ནི་ང་ཚོ་ཅ་ལག་བཟོ་ཡས་ཀྱི་དངོས་ཆས་དེ་ག་རེ་ག་རེ་ཡིན་མིན་དེ་གས་ཡང་ན་རེད་བ། ཨ་ནི་རྒྱུ་ཆ་ག་རེ་ག་རེ་ཡིན་མིན་དེ་གས་འདུག་སེ་དབྱེ་བ་ཕྱེ་གི་རེད་བ། འདི་དང་ཆབས་ཅིག་ང་ཚོའི་སློབ་ཚན་འདི་ཚར་སོང་།